རྒྱ་ནག་གཞུང་གིས་བོད་ནང་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་ཚགས་ལ་དམ་དྲག་དང་། ༧གོང་ས་མཆོག་གིས་དབུས་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཕྱི་འབྱོར་བོད་མི་རྣམས་ཁ་བྲལ་རིང་ལུགས་ཟེར་བའི་སྐྱོན་འཛུགས་སོགས་སྣ་ཚོགས་བྱེད་བཞིན་ཡོད་པའི་ཁྲོད། ཕྱི་ལོ་2015ཟླ་བ་10པའི་ཚེས་21ཉིན་དེ་སྔ་༧གོང་ས་མཆོག་རྩ་བ་ནས་མཇལ་མྱོང་མེད་པའི་བོད་མདོ་སྨད་རྔ་བ་རྫོང་ལྕགས་རུ་ཡུལ་ཚོ་པད་མ་ཐང་གི་འབྲོག་ཁྱིམ་ཕལ་པ་ཞིག་གི་ནང་དུ་སྐྱེས་པའི་བུ་མོ་རྣམ་སྐྱིད་ལགས་དང་། ཁོང་གི་སྤུན་མཆེད་བསྟན་འཛིན་སྒྲོལ་མ་ལགས་རྣམ་གཉིས་ཀྱིས་ཕྱག་ཏུ་༧གོང་ས་མཆོག་གི་སྐུ་པར་ཆེན་པོ་གཉིས་བཟུང་སྟེ། བོད་ལ་རང་དབང་དགོས་པ་དང་། ༧གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་མགྱོགས་ནས་མྱུར་དུ་བོད་ལ་ཕེབས་སུ་བཅུག་དགོས་པའི་སྐད་འབོད་དང་བཅས། རང་མི་རིགས་ཀྱི་ལ་རྒྱ་དགུང་ལ་བཏེགས་ཏེ། རྒྱ་ནག་གཞུང་གི་བཙན་གནོན་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། རྔ་བ་རྫོང་གི་དཔའ་བོད་སྲང་ལམ་དུ་དུས་ཡུན་སྐར་མ་10ཙམ་གྱི་ལས་འགུལ་སྤེལ་བ་དེའི་རྐྱེན་གྱིས། རྣམ་སྐྱིད་ལགས་དང་བསྟན་འཛིན་སྒྲོལ་མ་ལགས་རྣམ་གཉིས་རྒྱ་ནག་གི་བཙོན་ཁང་ནང་ལོ་3དང་། དེའི་རྗེས་བཙོན་གྲོལ་ཐོབ་ཀྱང་རྒྱ་ཡི་དམ་དྲག་ནན་པོའི་འོག་དཀའ་སྡུག་ཚད་མེད་མྱངས་དགོས་བྱུང་ཡོད། རྣམ་སྐྱིད་ལགས་སྔ་ལོ་གཞི་ནས་རྒྱ་གར་ནང་བཙན་བྱོལ་དུ་ཕེབས་ནས། ཉེ་ལམ་ཕྱི་ཟླ་4པའི་ཚེས་19ཉིན་ཐེངས་དང་པོར་མར་ཐོན་ཏེ་གསར་འགོད་བསྒྲགས་གཏམ་དང་། རིམ་པས་རྒྱལ་སྤྱིའི་བརྒྱུད་ལམ་ཐོག་རང་ཉིད་ཀྱི་ལོ་རྒྱུས་ངོ་སྤྲོད་བརྒྱུད། རྒྱ་ནག་གི་དབང་སྒྱུར་འོག་བོད་ནང་གི་བོད་མི་རྣམས་ཀྱི་དཀའ་སྡུག་ཕྱིར་བསྒྲགས་གནང་ཡོད་པ་རེད། རིན་པོ་ཆེ་ཀིརྟི་སྐྱབས་མགོན་རིན་པོ་ཆེ་བོད་ད་ཕེབས་ག་འཇུག་དགོས། མཇལ་ག་འཇུག་དགོས་ཟེར་བཤད་གོ་ནི་རེད། ད་ཨ་ཆེ་འདི་ནས་ཆོལ་ཁ་ཆོས་ལུགས་ཟེར་རྩོད་ཚད་ཟེར་རེད། ངི་ངོ་ནས་དྲང་ནས་ཡིན་གོ། དེ་དེ་ཚང་མ་གི་རྡོག་རྩ་གཅིག་འདི་ག་གསར་འགོད་པས་ཉེ་ལམ་བཞུགས་སྒར་གྱི་ཉེ་འདབས་སུ་རྟེན་གཞི་བྱས་པའི་ཤེས་རབ་དགའ་ཚལ་སློབ་གླིང་དུ་བསྐྱོད་ནས། རྣམ་སྐྱིད་ལགས་སུ་ཕྱི་ལོ་2015ལོར་རང་ཉིད་ལོ་15ལས་མིན་པའི་དུས་སྐབས་དེར་མཇུག་འབྲས་ཤེས་བཞིན་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་དགོས་དོན་དང་། རྒྱ་ནག་གི་དེ་ལྟ་བུའི་གདུག་རྩུབ་འོག་རང་ཉིད་ཀྱི་རྒྱུད་ལ་སྙིང་སྟོབས་གང་ནས་སླེབས་པ་ཡིན་པ་སོགས་བཀའ་འདྲི་ཞུས་ཡོད། ང་ཡི་བླ་མ་ཡིད་བཞིན་ནོར་བུ་སུ་ཡིན། ང་ཡི་དཔོན་པོ་བློ་བཟང་སེང་གེ་སུ་ཡིན། ང་ཡི་མེས་པོ་སྲོང་བཙན་སྒམ་པོ་སུ་ཡིན། ང་ནི་ཨ་རིག་ལེན་པའི་གདུང་རྒྱུད་སུ་ཡིན། ང་ནི་ཨ་རིག་ལེན་པའི་གདུང་རྒྱུད་སུ་ཡིན། བོད་རུ་སུ་ཟིན་ན་ད་ཉེན་རྟོག་པ་ཡོད་སོ། དེ་ནང་འགོ་བརྒྱུད་ནས་དེ་དུས་ད་དེ་རེད། ང་གཉིས་མི་ཡུལ་ད་དེ་རེད། ད་2008གི་ལོ་རེད། ད་མ་ཡིན་པའི་ད་བོད་ད་ཡིན་ཚུལ་གི་ཞིག་རང་དབང་འདྲ་བོ་མེད་གི། ད་སྐྱེས་བུ་དམ་པ་རྣམ་པའི་པར་ནི་སོ་སོའི་ཁྱིམ་མ་བཟུང་ན་མི་ཆོག་གོ། ཧ་ར་སི་ར་ཡིན་ན་བསྐུར་ན་མི་ཆོག་གོ། རྒྱལ་རིན་པོ་ཆེ་ནི་བོད་ད་ཕེབས་ག་མི་འཇུག་གི། ཀིརྟི་སྐྱབས་མགོན་རིན་པོ་ཆེ་ནི་བོད་ད་ཕེབས་ག་མི་འཇུག་གི། དེ་མོ་ཅིག་སོང་དུས་ད་ཀིརྟི་སྐྱབས་མགོན་རིན་པོ་ཆེ་ནི་རང་རང་གི་རྩ་བའི་བླ་མ་རེད། རྒྱལ་རིན་པོ་ཆེ་ནི་ད་ཅིག་བོད་ཆོལ་ཁ་གསུམ་གི་ཅིག་ཡོད་ནོ་གི་གི་རྒྱབ་རི་འདྲ་བྲག་རི་འདྲ་ཁོང་ཅིག་རྣམ་ཤེས་ལྟ་བུ་ཡིན་ནི་རེད། བོད་ཆོལ་ཁ་གསུམ་གི་དེ་འདྲ་དེ་དུས་ད་སེམས་སྐྱོ་ནི་འདྲ་སྡུག་ནི་འདྲ་གི་དེའི་སྟེང་གི་ད་རྒྱ་ནག་ཕེབས་ག་འཇུག་དགོས་ཟེར། མཁན་པོ་ད་ར་རྒྱལ་དབང་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་ཤོག་རྒྱལ་དབང་བསྟན་འཛིན་རྒྱ་མཚོ་བོད་ད་ཕེབས་ག་འཇུག་དགོས། བོད་ད་རང་དབང་དགོས་གི་ཟེར་ནི་ད་ངོ་རྒོལ་འདྲ་བོ་བྱས། ཁོང་གཉིས་ཀྱིས་ངོ་རྒོལ་གྱི་ལས་འགུལ་སྤེལ་ནས་སྐར་མ་10ཙམ་ཡང་མ་འགོར་བར། རྒྱ་གཞུང་ཉེན་རྟོག་པ་བཞི་ལྔ་ཞིག་གིས་ཁོང་གཉིས་ཀྱི་ལག་ནས་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཙན་འཕྲོག་དང་འབྲེལ། ལག་ལྕགས་བརྒྱབ་སྟེ་རླངས་འཁོར་ཞིག་གི་ནང་བཅུག་ནས་རྔ་བ་རྫོང་གི་བཀག་ཉར་ཁང་དང་། དེ་ནས་མཚན་གུང་ཙམ་ལ་རྔ་བ་རྫོང་གི་འབར་ཁམས་བཀག་ཉར་ཁང་དུ་ཁྲིད་དེ། ཉིན་གྲངས་དྲུག་རིང་ཚ་ལོག་བཏང་ནས་ཆུ་ཁོལ་སྤྲད་པ་སོགས་ཀྱི་མནར་གཅོད་ཚད་མེད་མྱངས་ཡོད་འདུག། དེ་རིང་ཁ་ད་དེ་རེད། ང་གཉིས་ཀ་དེ་རེད། ཡར་ནང་ང་དེ་ཕེ་ཏྲོ་སུ་ད་ཉེན་རྟོག་པ་གི་དེ་ནང་ང་བསྡུས་བཞག་ད་དེ་མགོ་བརྒྱུད་ནས་དེ་བསྡུ་ས་མགོ་བརྒྱུད་ས་དེ་ནང་ང་ཡར་བསྡུས་ནས་ད། ད་ཅིག་ཐེ་ཆུང་དེ་གོན་པ་ནག་གོ་གོན་དོ་ནོ་ད་ར་དམག་ད་དེ་ཚང་མ་ཡོད་གི། དེ་ད་ཉེན་རྟོག་པ་ཚང་མ་ཅི་འདྲ་ཡིན་ད་དེ་ཚང་མ་ཡོད་གི། དེ་ནི་ང་གཉིས་ད་གཅར་རྡུང་འདྲ་བ་ཧ་ར་སི་ར་ཁ་འདྲ་བ་གར་སོང་དུས། དེ་ནས་དུས་ཚོད་སུ་མི་བཞག་མ་སོང་ཨ། དེ་ནས་དུས་ཚོད་སུ་གི་བཞག་ནི་ད་ང་གཉིས་མ་ར་ངེས་པར་རྫོང་གི་ཡིན་ཚུལ་གི་ད་བཀག་ཉར་ཁང་ཆེ་བོ་དེ་ནང་ང་ཡིན་ཚུལ་གི་འདྲི་ཞུས་ནི་ད་ང་གཉིས་དེ་ནས་བཀག་སོང་། ད་དེ་ནས་ང་གཉིས་ཀ་ཁྱེད་གཉིས་ཀ་ཡག་ཡག་བྱ་གི་མེད་གི། ཁྱེད་གཉིས་ཡིན་ཚུལ་གི་རྒྱལ་རིན་པོ་ཆེ་གི་ཚོགས་པ་ཡིན། ཁྱེད་གཉིས་ཉི་མ་ཧྲི་ཏཱ་ལའི་བླ་མ་དེ་ཇུས་ཐོན། ཉི་མ་ཡོད་ཇུས་ཐོན་སོ་ཡི་སོ་པི་ཤུ་ཡོད་ཧྲོ་ཟེར། ད་རྒྱལ་རིན་པོ་ཆེ་གི་ཚོགས་པ་ཡོད་ཅིང་ཚོགས་པ་དེ་མྱང་ཞུ། ད་ཚོགས་པ་གང་ན་ཡོད་ཟེར། ཚོགས་པ་ཟེར་མི་ངར་ཉེ་མི་མི་ཅིག་ཤི་ནི་ཤོར་ནི་ཟེར་མི། ད་ཁྱེད་ཉ་ཤི་ནི་ཤོར་ནི་ཡོད། ཁྱེད་ཉ་ཚོགས་པ་ཡོད། ད་མི་ནི་ཤི་ཡོད། ཅིག་ཡིན་ཚིག་ཡོད་ཡ་ཆ་གི་ར་ཤི་ཡོད་ཤོ་ཡིན་ཅི་མི་ཉིག་སི་སི་ཤི་ཡོད་ཟེར། མགོ་བཙུགས་གི་བཙུགས་ནི་ད་ང་ཉ་གཅར་རྡུང་ནི་ད་ར་དེ་དང་། ད་ཤི་ནི་མེད། ད་གི་འཇམ་ལྕག་རེད་གི་ཨུ་ཞིམ་ཐལ་ཟེར་གི་ཞིམ་ཐལ་རེད་ཟེར་དེ། ཡ་ཟེར་འཇམ་ལྕག་རེད་གི་འཇམ་ལྕག་རེད་དེ། ད་མགོ་ནང་སོ་ཟངས་རྒྱ་འདྲ་ཅག་གི་འདུག་གི། དེ་རྐང་ཐོག་གི་རྒྱག་གི། རྐང་ཐོག་གི་རྒྱག་ན་ཧམ་རང་གི་ཧམ་མ་རེད། ད་གི་ཅག་ཁུར་ཅག་གི་དམག་ཆ་གི་གོན་རྒྱུ་ཅག་མོ་མེད་ར། ཅིག་ཆི་ཟིག་གོ་ནོར་གོ་ཁྲག་ཁྲག་འདྲ་དེ་མི་ཅིག་ནར་ཅི་རྡོ་སྒོང་ཟིག་འདྲ་འདྲ་རེད་རྒྱག་གི། ཅིག་ཟངས་རྒྱ་འདྲ་ཅག་ཅག་གི་འདུག་གི། དེ་མི་རྒྱག་གི་ད། ད་དེ་ནས་དུས་ཚོད་ཅི་འདྲ་ཟིག་གི་དང་མོ་འགོར་མ་སོང་། དེ་ནས་ད་ཡང་འགྱོ་དགོ་ནི་རེད་ཟེར། ལག་ལྕགས་བརྒྱབ་ནི་ད་ར་ང་གཉིས་ཁྲིད་སོང་ང་། ཁྲིད་སོང་དུས་ ད་དེ་རེད་ནུབ་མོ་མཚན་དེ་སོང་ད་ད་ཅིག་དེ་མོ་ཟིག་གི་ཡང་ཅིག་ཐོན་བཞག་ད་ཐོན་བཞག་དེ་ད་དེ་ནས་བྲོས་བྱུང་ནི་ད་ར་ད་ཉིན་ཞག་དྲུག་རིང་ཟེར་བྲོས་བྱུང་ནི་ད་ཅིག་གློག་ཚ་སྐྱིད་པོ་ངག་ནི་ད་ར་རང་དེ་གི་ཚ་སྐྱིད་པོ་ཨེ་དྲོ་གི་ཟེར་གི་དྲོ་གི་ཟེར་ཟེར་གི་ན་ཡང་དེའི་ངོ་ན་ནི་ད་160་ཧེ་ཆོག་གི་ཁིར་ཅག་གི་དུས་ཚོད་རེ་གི་སྟེང་ནས་མྱི་8་གི་འདུག་གཉིས་གསུམ་གཉིས་གསུམ་བརྒྱད་ག་བརྒྱད་གི་ད་གི་ཁིར་ཅག་དྲོ་དྲོ་གི་མི་བལྟས་ན་ད་ཧམ་སོ་ཧམ་གོ་སོ་ནས་ཧི་ད་ནི་རྐང་རྗེས་ན་འཇོག་གི་ད་གི་སོ་དྲོ་དྲོ་གི་མི་བལྟས་ན་ཡོད་དེ་ད་ཤོ་ད་རེ་འཇོག་གོ་ཟེར་ན་ཤོ་ད་འཇོག་ས་ཡོད་ནི་མ་རེད། ཁྱོད་ཁྲིམས་པ་རེད། ཁྱོད་རྒྱལ་ཁབ་ར་ཁ་བྲལ་རིང་ལུགས་ཅན་པོ་ནི་རེད། ཁྱོད་ག་འཇོག་ས་ཡོད་ནི་མ་རེད། ཁྱེད་ཀི་འདི་ནས་ཐོངས་ཟེར། ད་དེ་གི་ཡིན་ཟིག་གི་དྲོ་དྲོ་གི་ཆུ་རེད་ཟེར་ན་ནི་ཆུ་ཚང་ཆུ་ཚ་འདེབས་ལུགས་གི། ད་གི་ཅིག་དེ་མི་བོད་ཆ་ག་དྲི་གབ་ཅིག་ནི་ད་བོད་ཆ་གི་རང་ད་ཧང་གི་གཉེན་ན་བཟོ་གབ་ཅིག་ཟིག་ག་ལིང་གབ་ཅིག་ཡེ་ད་གི་གློག་ཀླད་ད་རྒྱག་ག་ཅིག་ཡེ་གི་དེ་མི་བརྒྱ་བོ་དེ་དེ་ད་གི་ད་མགོ་བ་ཆེ་པོ་ཟིག་ཐོན་འཇོག་གི། ད་སྤྱིར་གི་ད་མགོ་བ་ཆེ་པོ་ཟིག་རེད། ད་ང་དེ་མྱིང་ཟིག་བཤད་སོང་ད་ང་མི་དྲན་གི་མོ། དེ་མི་རྒྱ་ནག་གི་མགོ་བ་ཆེ་ཆེ་ཟིག་རེད། ཁིར་ཆ་སོ་རང་ང་ཐོན་བཞག་དེ་རང་ང་ཅིག་ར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 ེད་རེད་ཟེར་གི་འདུག་གི། ཧ་ར་སི་ར་ལངས་ད་ཅིག་མགོ་བ་ཆེ་ཟེར་གོ་ཁྱོད་རྣམ་འགྱུར་ཡག་ག་ཅིག་ཟིག་དེ་ང་ཟེར་བལྟས་ནི་ད་དེ་ངི་བཤད་ནོ་སྐད་ཆ་ནང་རེ་ག་ད་གློག་ཀླད་གི་ནང་རེ་ག་ད་ཁ་ཚོང་ཟེར་བལྟས་ནི་ད་དེ་གི་ད་དེ་གི་དེ་རྙོག་སྐབས་ཅིག་ནི་ད་བྲོས་བྱུང་བ་སྐབས་ཅིག་གི་དྲོ་མོ་དྲོ་གོ་བཤད་ན་ཟི་ན་ཅིག་ག་ད་ཤི་སོང་ན་བསམ་རྒྱུ་ཟིག་ཡོང་གི། བསད་བཞག་ན་བསམ་རྒྱུ་ཟིག་ཡོང་གི། ལུས་ཧོང་ངོ་ངོ་ནས་ཆུ་བཞུར་རང་ང་ཅིག་ཧམ་ནང་ཟག་སོང་དེ་ཧམ་ནང་སོང་འཇའ་ག་འཇའ་ག་ད་ཧོང་ངོ་ངོ་རུ་ངོ་དེ་རང་འབྱར་འཇོག་གི། ད་ཆུ་བཞུར་ན། བོད་ཀྱི་ཅི་ང་གཉིས་ཀྱི་ཨ་ནེ་ངོ་ནས་ཆ་མ་ཅང་ཟིག་བཅོ་ཡིན་བཅོ་ཡིན་ན་ད་འདི་མི་ཆི་ནི་ནི་འབྲི་འབྲི་སྐྱུར་ཡིན་ན་ད་ཆི་ནི་བསྐྱར་གདོང་ནང་ན་ད་དེ་དེ་དྲོ་དྲོ་གི་བར་ཚིག་མི་བརྟན་གི། ད་གི་དེ་ཧར་སར་ཆག་གློག་མངག་གོ་ནི་རེད། སྟེང་ང་གློག་མངག་གོ་ནི་དེ་མི་དྲོ་སྐྱིད་པོ་མངག་གོ་དེ་ད་འདི་དྲོ་སྐྱིད་པོ་ཚ་བོ་སྟེང་ང་ཁྱོད་ཉོས་སི། ད་དེ་སྟེང་ང་དུས་ཚོད་2་ལ་ཟ་ང་ཉལ་ག་བཅུག་སོང་། ཉལ་རྒྱུ་ཚོ་གཏན་ནས་མི་འགོ་རང་ཁ་ཞབས་ནས་ཧྲག་ཧྲག་དེ་མི་ཡིག་གི། ད་དེ་ནས་དེ་རིང་ཉིན་ཞག་དྲུག་རིང་ཟིག་བྲོས་བྱུང་ནི་ད་ད་ཁྲིམས་ཁང་འཇུག་དགོ་ནི་རེད་ཅེ་ག་ཁྲིམས་ཁང་འཇུག་དགོ་ནི་རེད། ད་ཁྲིམས་ཁང་འཇུག་དགོ་ནི་ཁྱོད་ཡག་ཡེ་ཤོད་ད་ཁྱོད་སྤུ་གུ་ཡོད། དེ་མ་ཡིན་པའི་ཁྱོད་བཟའ་ཚང་ཡོད། སྤུ་གུ་ཡོད་ན་ཁྱོད་ཡང་ཁྲིམས་ཁང་འཇུག་དགོ་གི་མ་རེད། དེ་གི་ད་རྒྱ་རིན་པོ་ཆེ་གི་སྐུ་པར་འདྲ་འདྲ་ཟེར་ན། ཁྱོད་རྒྱ་རིན་པོ་ཆེ་གི་སྐུ་པར་ཡིན་ནི་ཟེར། ཁྱོད་ཨ་རོ་ཁྱོད་རྒྱ་རིན་པོ་ཆེ་གི་སྐུ་པར་ཡིན་ནི་ཟེར། ཡིན། རྒྱ་རིན་པོ་ཆེ་སྐུ་པར་ཡིན་ཟེར་ན། ད་རུང་ཁིར་ཚོ་ཅིག་ད་དེ་མིན་ནི་ཟེར་ཟེར་འཇོག་ག་འདྲ་བསམ་དེ། ཨ་རོ་ཡིན་ནི་རྒྱ་རིན་པོ་ཆེ་གི་སྐུ་པར་དེ་མི་ཟེར་གི། ཡ་དྲག་གི་རྒྱ་རིན་པོ་ཆེ་སྐུ་པར་ཆི་མི་ཟེར་ཡང་ཁྱོད་ཤོད་ད་ཟེར་ཏེ། རྒྱ་རིན་པོ་ཆེ་ཁོང་རིག་གི་ཕྱག་ལ་ཁ་ཡིན་ད་ས་འདི་མི་ཡ་རབས་ཆེ་བོ་སྟག་ཁ་ཡིན་ཚིག་གི་མཆོད་རྟེན་ཡོད། ད་གི་སྟག་ཁ་ཡིན་ཚིག་གི་ཡང་དེ་མི་དར་ཡོད་ཁོང་རིག་གི་ཡིན་ཟེར་ཏེ། ད་གི་བཞག་འཇོག་གི། ད་ད་གི་ཡིན་ཚིག་གི་དེ་མི་ཞིག་གི་འབྲི་རྩི་འདྲ་ཅིག་ག་དེ་མི་ནང་གི་ད་གི་རྒྱ་རིན་པོ་ཆེ་གི་སྐུ་པར་ངོ་འདི་མི་མཛོད་གི་ཚིག་སྐབས་ཅིག་ནི་ད་ར། པར་ལེན་གི་པར་ལེན་མཁན་ཅིག་གི་དེ་ནི་ཧ་ར་འཁོར་སི་ར་འཁོར་རྒྱ་རིན་པོ་ཆེ་ཆུ་རིག་བཟུང་ནི་ཟིག་ཆི་མི་ཡར་ལངས་ཀྱི་ནི་ཟིག་ལག་འཛིན་སྐབས་ཅིག་ནི་དེ་རིག་ཁུར་སང་གི་པར་ཧ་ར་རྒྱབ་སི་ར་རྒྱབ་དེ་རིག་གི། ཉིན་གྲངས་དྲུག་གི་རྗེས་སུ་ཁོང་རྣམ་པ་ཉིད་བཀྲ་ཤིས་རྒྱལ་ཁ་གླིང་རྫོང་གི་བཀག་ཉར་ཁང་ངམ་རྒྱ་སྐད་དུ་ལི་ཞང་ཞེས་པའི་བཙོན་ཁང་དུ་ཁྲིད་དེ་ཟླ་བ་7་ཙམ་རིང་བཀག་ཉར་དང་། སྐབས་དེར་ཁོང་རྣམ་གཉིས་ཕན་ཚུན་ཐུག་འཕྲད་བྱ་རྒྱུར་གོང་རིམ་གྱི་བཀའ་འཁྲོལ་མེད་ཅེས་བཙན་བཀའ་བཏང་ནས་ཐུག་འཕྲད་བྱེད་དུ་བཅུག་མེད་པ་མ་ཟད། བསམ་བློ་འགྱུར་བ་གཏོང་ཐབས་སུ་རྒྱ་ནག་དམར་ཤོག་ཚོགས་པའི་རྩ་ཁྲིམས་བཙན་པོ་དབང་ཡོད་ཀྱི་བློ་ལ་བཟུང་དུ་བཅུག་པ་སོགས་ཐབས་ལམ་སྣ་ཚོགས་བྱས་ཀྱང་སེམས་ཤུགས་དང་སྙིང་སྟོབས་ཞུམ་པ་མེད་པར་གནས་པའི་ཐོག་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་གཡོ་བ་མེད་པར་ཁ་འདོན་སོགས་གནང་ནས་བཞུགས་ཡོད་པ་རེད་འདུག། དེ་རེད། དེ་ནས་དེ་ད་བཀྲ་ཤིས་གླིང་ཁ་གི་ནང་བར་བསྡད་བཞག་དེ། ད་དེའི་ནང་ནས་དེ་རེད། ཟླ་7་རིང་ཟིག་བསྡད་བཞག་ཡིན་ད། ད་དེ་རེད་ཨ་རོ་ཟིག་ག་ཟིག་ས་མེད་གི། སྤྱིར་གི་ཡིན་ཙིག་གི་དེ་ད་བཀག་ཉར་ཁང་གི་ནང་ཡིན་ཙིག་གི་མྱི་12་བསྡད་ས་ཡོད་གི། ད་དེ་མིན་ས་རེ་ག་དེ་བསྡད་ཡོད་གི། རྒྱ་འདྲ་ཏག་ཏག་བསྡད་ཡོད་གི། ད་མྱི་12་12་བསྡད་ཡོད་གི། ཚང་མ་ཅིག་ཧ་ཧ་ཧོ་ཧོ་ཟིན་ད་རང་ད་དེ་མིན་ནི་ད་ཁ་སྐད་ཆ་བཤད་དོ་རང་དེ་མི་ཧུར་གྱི་ནམ་མཚན་ཅོག་ངི་ཉན་འདྲ་ཟིག་ཧ་ར་སི་ར་ཐུག་ག་ཨེ་འཇུག་ཟིན་ད་ཐུག་ག་ཆོག་ནི་མ་རེད། ཁྱེད་གཉིས་གོང་རིམ་གི་ཟིག་གི་ཐུག་ག་མ་འཇུག་ཟེར་ནི་རེད། ཁྱེད་གཉིས་དོན་དག་གཅིག་པ་རེད། ཐོང་ཉིན་ཉན་རེད། ད་གི་ཆོག་ནི་མ་རེད། ཁྱེད་གཉིས་ངོ་ཟ་ཐུག་ཆོག་ནི་མ་རེད། ང་ཐུག་ག་ཨེ་འཇུག་ཟིན་ན་ཆོག་ནི་མ་རེད། ད་དེ་མིན་ནང་ང་བསྡད་དེ་ཆག་ནི་ཆག་གི་ལྟོགས་ནི་ལྟོགས་གི་ནམ་མཚན་ནི་མི་འཇོག་གི། ད་བར་ཚིག་ཅིག་ཙི་ཟིན་གི་ལྟོགས་ནི་ལྟོགས་གི་ནམ་མཚན་ཅི་འདི་ན་ད་ནང་ང་བསྡད་དེ་ཡོད་གི་ན་ཡུ་ཡུ་ཡུ་གི་མཐོ་ས་མཐོ་ས་ཟིན་ན་ཡིན་ཚིག་གི་ད་དེ་རེད། སྒེའུ་ཁུང་ཟེར་ཆུང་ཆུང་གྲུ་བཞི་མ་ཟིག་གི་ད་དེའི་ནང་ང་བསྡད་དེ། ད་ནུབ་མོ་འགྲིག་གོ་ནི་ན་ཅིག་ད་ཉི་མ་སོ་འཇའ་ནི་ད་ཧ་ར་དེ་མི་འཇོག་གོ་ནི་ནི། ད་དགོང་རྐྱང་ད་ཟ་མ་འཐུང་ར་ནང་གོ་ག་བསམ་གྱི་དེ་མི་ཡོང་གི་ཞིག་དེ་དུས་ད་སོ་སོ་ཅིག་ད་སོ་སོ་དེ་སྟེང་ནས་ཅི་ཟིག་གོ་ནི་རུ་གོ་རང་རང་གི་སེམས་ཤིག་འདྲ་རྒྱག་དགོ་གི་མ། ད་ཞིག་རྒྱ་ནག་གི་བསམ་འཇོག་སོ་ང་ཉི་ཁི་རེ་ད་འཇོག་ཆ་པོ་ཡིན་ཚིག་གི། ད་ཨུ་སུ་སེམས་ཡིན་ཚིག་གི་ཅིག་ད་སེམས་འདྲ་བོ་ད་བསམ་བློ་འགྱུར་བ་གཏོང་ད་གོ་ར་དེ་འདི་ད་མྱོས་འཇོག་སེམས་ཐོག་ནས་འབུད་དུ་འཇོག་བསམ་ད། དེ་མི་ད་ཟླ་7་རིང་ཟིག་བསྡད་རེད། དེ་ན་ཡིན་ན་ཡང་རང་རང་གི་ཞིག་གི་ད་ཞིག་གི་ནམ་ཚ་མི་འཇོ་གི། ད་དེ་ནས་ཡང་བར་མཚམས་བར་མཚམས་མ་ཅིག་རྫ་ཚིག་རྫ་ཚིག་གི་ཁོང་རིགས་འདྲི་ན་ཡོང་གི། ད་ཆི་མི་རེད་ཨེ་སྐྱིད་གི་ཟེར། ད་ཁྱོད་བཙོན་ཁང་ན་བོ་ག་འདྲ་རེད་ཆི་མོ་རེད་ཨེ་སྐྱིད་གི་འདུག་ཡ་ཟེར། ད་རྒྱ་རིན་པོ་ཆེ་ནི་སྐར་མ་གང་ཁྱོད་འདི་མི་བཞི་མ་མྱོང་། རྒྱ་རིན་པོ་ཆེ་ནི་བུད་སོང་ནི་རེད། ཁྱོད་སྐར་མ་གང་ཁ་ཐོག་མ་མྱོང་། སྐར་མ་གང་བཞི་མ་མྱོང་། ཁྱོད་ག་འདྲ་རེད་ཟེར། སྐྱིད་པོ་འདུག་ཡ་ཟེར། ཁྱོད་འདི་མི་ཆུང་ཆུང་ཟེར་ཟེར། ཁར་ཆ་ཡིན་ན་ད་དེ་ནང་གི་ཉེན་རྟོག་པ་ཡིན་ན་བཙོན་མ་ཡིན་ན་དེ་མགོ་བ་ཚང་མ་ཡིན་ཟེར་ཧ་འདྲ་ལས་འཇོག་ཁྱོད་འདི་མི་ཆུང་ཆུང་ཟེར། འདི་མི་ཟིག་གི་ནང་ཐོན་ནོ་ཡི་ཧ་ར་ཡོད་ནི་འདུག་འདུག་ཅིག་མི་དགའ་གི་ནི་ཟེར། དེ་མི་རྒྱ་ནག་ངོ་རྒོལ་གྱི་འགྱོད་པ་མི་སྐྱེ་གི་ནི། འགྱོད་པ་ཟིག་སྐྱེ་གི་ཟེར་ན་ཁྱོད་ཁྲིམས་ནི་མངགས་ནི་རེད་ཟེར། ང་འགྱོད་པ་མི་སྐྱེ་གི། རྒྱ་རིན་པོ་ཆེ་བཀའ་འཇུག་གོ་གི། རྒྱ་རིན་པོ་ཆེ་ནམ་ཡང་བལྟ་གི་རེད། ང་ཆ་རྒྱ་རིན་པོ་ཆེ་ང་ཟེར། རྒྱ་རིན་པོ་ཆེ་འདྲ་འདྲ་ཟེར་ན་ཁྱེད་ག་འདྲ་འདྲ་ན་ཅི་ག་ཁྱེད་ཚང་གི་རྒྱལ་ཁབ་དང་ཁྱེད་ཚང་གི་དེ་མི་ཅི་ག་ཡོང་འཇོག་གོ་ནི་དང་། ང་ཆ་བོད་འདྲ་ན་རྒྱ་རིན་པོ་ཆེ་འདྲ་ན་ཁོང་རིགས་རྒྱ་རིན་པོ་ཆེ་ཁོང་རིགས་འདྲ་ཟེར་ན་ཅི་འཛམ་བུ་གླིང་སྤྱིའི་དོན་ན་ཟེར་གི། ཁོང་རིགས་གི་འདང་རྒྱག་གོ་མ་སེམས་ཅན་ཐམས་ཅད་པོ་ཟེར་འཇོག་གོ་རེད། ཁྱེད་ཀྱི་འདི་འདྲ་འདི་མི་ཟིག་གི་ལྟར་སྒེར་སེམས་དང་རང་རང་ཐག་གཅོད་པ་འདི་མི་མྱི་ཁྱེད་ཀྱི་ཁྲིམས་ཨབ་འདི་ནི་ད་རྒྱུ་འབྲས་མེད་གི་འདི་མི་བཤད་ལུགས་མ་རེད་ཟེར། དེ་མི་ཟེར་དེ་ད་ཁྱོད་ད་འཆི་གི་དོན་ནི་རེད། ཁྱོད་འཆི་གི་དོན་ནི་ཟོས་ཟེར། ང་འཆི་གི་དོན་ནི་ང་ཟོས་མི་ཐུབ་ཟེར། ང་འགྱོད་པ་མི་སྐྱེ་གི་ཟེར། ད་དེ་མི་ང་ཉབ་བཀག་དེ་ད་ཅི་ག་དངོས་གནས་དྲང་གནས་བཤད་ན་ད་ཉི་མའི་ཁ་ཉི་མ་བཞག་དེ་མི་ཉིན་མཚན་མཚན་གང་བོ་དེ་མི་ད་དེ་མི་བསྡད་ད་དེ། ད་ནམ་ཚ་མི་འཇུ་ཡ་ཤི་གི་དེ་སྟེང་ནས་རང་གི་སེམས་རང་གི་རང་ལྟ་ཅིག་ད་ཆི་ཟིག་དགོས་ནོ་རང་རང་གི་དཀོན་མཆོག་གསུམ་པོ་རྒྱལ་བ་རིན་པོ་ཆེ་ཀིརྟི་སྐྱབས་མགོན་རིན་པོ་ཆེ་བའི་བསྟན་པ་ནང་ཆི་འདི་ན་གསོལ་བ་བཏབ་ནི་ད་གི་ཆི་འདི་ན་རང་རང་གི་ད་ཆོས་ལྡན་གི་ཞིང་ཁམས་རེད། ཆི་འདི་ན་རང་རང་གི་ཁ་འདོན་བཏོན་ནི་ཁ་འདོན་བཏོན་ནི་ཆི་འདི་ན་ད་ཁ་འདོན་འདྲ་འདོན་རང་རང་གི་ཤི་གི་ཤི་དེ་ཆི་འདི་ན་ཁ་འདོན་བཏོན་ནི་ད་དེ་རེད། དེ་ནང་ནས་ན་དཔེ་ཆ་བོད་ཡིག་ཡ་ན་ལྟ་ག་མི་འཇུག་གི། རྒྱ་དེ་རེད། རྫ་ཚིག་གི་ནང་རྫ་ཚིག་གི་ནང་ཡིན་ཚིག་གི་ད་དཔེ་མཛོད་འདྲ་བཟོ་གི། དེ་ནང་སོང་ན་ནི་ཁ་ཚང་རྒྱ་ཡིག་རྐྱང་ང་རེད། རྒྱ་ཡིག་རྐྱང་ང་ཡིན་ནི་མ་ཆོག་གི། བོད་ཡིག་ཟིག་གཅིག་ཀྱང་ང་མི་འདུག་རྒྱ་ཡིག་ཆི་ཟིག་རེད་ཟེར་ན་ཁ་ཚང་ན་ཅིག་རྒྱ་ནག་གི་བཅའ་ཁྲིམས་རྩ་ཁྲིམས་ཏག་ཏག་རེད། དེ་གི་ཁིར་སང་གི་ཡིན་ཚིག་གི་ད་རྩ་ཁྲིམས་གི་ཤེན་ཧྥ་ཟེར་རྒྱུ་དེ་ད་རྒྱལ་ཁབ་ཁོང་རང་གི་ཁྲིམས་བཟོས་བཞག་ཡོད་རྒྱུ་དེ་ཡི་གེ་ཏག་ཏག་རེད། ད་ཤི་གི་དཀའ་ངལ་མང་པོ་ཟིག་སྤྲད་སོང་། ཡིན་ན་ཡང་རང་རང་གི་ད་རྒྱ་རིན་པོ་ཆེ་རང་རང་གི་དད་པ་དང་རང་རང་གི་ཡིད་ཆེས་དང་ནམ་ཡང་རྒྱ་ནག་གི་ཁོང་རང་གི་ཁྱིམ་མི་བཙན་འགྲོ་ད་རང་རང་གི་དེ་དད་པ་དེ་ནམ་ཡང་སེམས་ནས་འབོར་མི་ཐུབ་གི། ལོ་གཅིག་ཙམ་རིང་བཀག་ཉར་བྱས། ཕྱི་ལོ་2016ཟླ་བ་11པའི་ཚེས་23ཉིན་གཞི་ནས་ཁྲོ་ཆུ་རྫོང་ཁྲིམས་ཁང་གིས་ཁོང་གཉིས་ལ་རྒྱལ་ཁབ་ལ་ངོ་ལོག་དང་ཏཱ་ལའི་ཁ་བྲལ་བར་དད་སྐུལ་བྱས་པ་ཟེར་ནས་ལོ་3བཙོན་འཇུག་ཁྲིམས་ཐག་བཅད་འདུག་ཁོང་གཉིས་ཀྱིས་དེའི་གོང་ཁྲིམས་རྩོད་པ་མི་དགོས། བོད་པའི་སྐད་སྒྱུར་ཞིག་དགོས་ཞེས་ཞུས་ཀྱང་རྒྱ་གཞུང་གིས་གཡོ་སྒྱུ་དང་གསང་བའི་སྒོ་ནས་ཁྲིམས་རྩོད་པ་ཞིག་ཆེད་བསྐོས་བྱས་ཡོད་པ་རེད་འདུག་ད་དེ་རེད། དེ་ནས་ང་གཉིས་གཉིས་ཚིག་ག་དེ་རེད། འདི་ཐོན་སོང་། ཧང་གི་རྒྱ་མོ་གཉིས་ཐོན་སོང་། ཁྱེད་གཉིས་ཀ་ཚིག་གི་ཁྲིམས་རྩོད་པ་ཨེ་དགོས། ཁྱེད་གཉིས་ཁྲིམས་ཐག་བཅད་གི་རེད། ཁྲིམས་རྩོད་པ་མི་དགོས་ཟེར་ད་ཡ་ཡ་ཟེར། དེ་ནས་སང་ནས་ཁྱེད་གཉིས་བཅད་གི་རེད་ལབ་སོང་། ད་ངི་ཟེ་ངི་གཉིས་སང་ནས་ཚིག་གི་ད་དེ་སང་གི་བཅད་དེ་ན་རྒྱ་སྐད་མི་གོ་ཟེར། ཡིན་གཅིག་མིན་གཉིས་གི་བོད་སྐད་གོ་ནི་ཟིག་ངི་གཉིས་སྐད་སྒྱུར་ནི་ཟིག་དགོས་གི་ཟེར། ད་དེ་ཨ་ཡེ་རྒྱ་མོ་གཉིས་ཟེར་ནི་ད་ར་ཡོད་གི་རེད་ཟེར། ཁྱེད་གཉིས་ཀ་ཡོད་ནི་རེད་ཟེར། ད་དེ་རེད། ད་དེ་ནང་དེ་ཟེར་ར་ཡིན་ཚིག་གི་སང་ནས་འདྲ་བོ་བཅད་དགོས་ནི་ན་ངི་གཉིས་གི་ནང་དེ་ཟེར་ར། ད་རང་རང་གི་ལུས་ངག་ཡིད་གསུམ་གི་ཡིན་ཚིག་གི་ད་རྒྱ་རིན་པོ་ཆེ་དང་ཀིརྟི་སྐྱབས་མགོན་རིན་པོ་ཆེ་རང་རང་གི་སྐྱེས་བུ་དམ་པ་རྣམས་དང་དེ་གི་ཧྲ་རོང་མ་ཚང་མ་སྨོན་ལམ་ཟིག་རྒྱག་གསོལ་བ་ཟིག་བཏབ་ནི་ད་དེ་ནས་རང་རང་མཐོང་རྒྱུ་བཟོ་རྒྱུ་དེ་ཡ་ར་ཟིག་མཆོད་དེ་ད་དེ་གི་སྨོན་ལམ་ཟིག་རྒྱབ་ནི་དེ་རང་རང་གྲ་སྒྲིག་ད་དེ་ད་དེ་རེད། ཁོང་རིགས་ཐོན་སོང་། ཐོན་བཞག་དེ་ད་ཅིག་གླག་ལྕགས་དེ་བརྒྱབ་ནི་ད་ར་ད་ངི་གཉིས་ཁྲིད་སོང་། ད་དམག་ཆ་ཡོད་གི་དེ་ངི་གཉིས་བཅད་ས་བོ་ཁྲིད་སོང་དེ། ད་ངི་གཉིས་ཀ་དེ་རེད་འདི་བྱས་སོང་། ད་འགྱོད་པ་ཨེ་སྐྱེ་གི་ངི་གཉིས་དྲིས་སོང་། འགྱོད་པ་མི་སྐྱེ་གི་ཟེར། དེ་ནས་ཚིག་གི་དེ་ཉི་མ་ངི་གཉིས་དེ་ཨང་གི་ཁྲིམས་རྩོད་པ་ཨེ་དགོས་ཟེར་ནི་ཁྲིམས་རྩོད་པ་མི་དགོས་ཟེར་ནི་ར། དེ་དེ་རྒྱ་མོ་གཉིས་ཀྱིས་ཁོང་གཉིས་ཁྱེད་གཉིས་ཀྱི་ཁྲིམས་རྩོད་པ་རེད། རིན་མེད་གི་རེད་ཟེར། ཁྱེད་གཉིས་ཀ་བཤད་སྒྲོག་རེད་ལབ་སོང་། དེ་ངི་གཉིས་འགྱོད་པ་མི་སྐྱེ་གི་ཟེར། དེ་ངི་གཉིས་ལོ་3 3 བཅད་སོང་། ད་རྒྱ་མོ་ད་ར་དེ་ནས་བོད་བཟོ་ཡོད་རྒྱུ་སོ་ཧང་སང་སོང་། རྒྱ་མོ་བོད་བཟོ་ཡོད་རྒྱུ་སོ་ངོ་སོ་ངོ་མདོག་དེ་ནས་འགྱུར་སོང་། བོད་དུ་ཞི་མོ་དེ་ཡོད་རྒྱུ། དེ་རྒྱ་མོ་ཡིན་ན་རྒྱ་མོ་གཉིས་ཀ་ཧར་ལྟ་ཚུར་ལྟ་འདྲ་འདྲ་ཟེར་གི་འདུག་ཚང་མས་ཧར་ལྟ་ཚུར་ལྟ་འདྲ་གི་འགྱོད་པ་མི་སྐྱེ་གི་ཟེར་དུས། ཁུར་ཆ་གི་ཅིག་དྲང་བདེན་མིན་ནོ་ཤེས་གོ་གི་ད། རང་རང་གི་ད་དེ་ནང་ནས་ནི་དེ་མི་དྲང་བདེན་མིན་ནོ་ཁོར་སུ་ནས་ངོ་མདོག་སོ་འགྱུར་གི་འདུག་ཅིག་འགྱུར་དགོས་ཀྱི་ཡོད་མ་རེད། ཁྲིམས་ཐག་བཅད་ནི་སོ་ནས་ཅིག་ཧང་འདྲ་སང་གི་འདུག་ཁུར་ཆ་ཅིག་རང་རང་གི་འགྱོད་པ་མི་སྐྱེ་གི་ཟེར་ནས། དེ་ཟེར་ར་འོང་དེ་ངི་གཉིས་ཀ་དེ་རེད། ད་ངི་གཉིས་ཀ་ཁྲིམས་ཐག་བཅད་བཞག་རེད། བཅད་བཞག་འདི་ངི་གཉིས་ཀ་མཉམ་དུ་བསྡད་ན་འགྲིག་གི་ར་ཟེར། འདི་ཁྱེད་གཉིས་མཉམ་གི་བསྡད་རྒྱུ་ཡོད་ནི་མ་རེད། གོང་རིམ་གི་ཆོག་མཆན་གནང་ཡོད་ནི་མ་རེད། ཁྱེད་གཉིས་ཁ་ཁ་བསྡད་དགོས་ནི། ཁྱེད་གཉིས་ཐུག་ཆོག་གི་མ་རེད་ཟེར། ནི་རོགས་པ་མིན་ན་ཁྱེད་བསྡད་བཞག་འདུག་ངི་གཉིས་བསྡད་ན་ཆོག་ནི་རེད་ཟེར། འདི་ཆོག་ནི་མ་རེད། གོང་རིམ་གི་ཡིན་ཟེར་གི་གནང་ང་འགྲོ་མ་རེད། གཞན་ཡོད་ནི་མ་རེད། ངི་གཉིས་དེ་ནས་དེ་མི་ གཡས་པ་འདྲ་བཀར་གི། ད་ལྟར་ང་གཉིས་ཁྲིམས་ཐག་སུ་ར་བཅད་བཞག་སྟེ་ད་སེམས་སྐྱོ་ནི་འདྲ་སྡུག་ནི་འདྲ་ད་ཆི་ཟིག་གོ་ནི་རེད་གོ། རང་རང་གི་ཞིག་གླུ་བླངས་ཡོང་ནི། ང་གཉིས་གླུ་བླངས་ཡོང་ནི། ད་རྒྱལ་རིན་པོ་ཆེ་བསྟོད་གླུ་བླངས་ཡོང་ནི། བསྟོད་གླུ་བླངས་ཡོང་དུས་འདི་དེ་མགོ་བ་གི་ཟེར་ནི་ད། ལོ་གསུམ་ད་རུང་ཁྱོད་མ་ནོན་ཐལ་ཟེར། ད་རུང་ཁྱོད་སྐྱིད་གི་ནས་ཟེར། ང་འགྲིག་འདུག་གི་ཟེར། གླུ་གི་ད་ལྟ་གླུ་འདི་གདངས་ག་འདྲས་མེད་ཅིག་བཏང་ཐུབ་རེད། ང་ཡི་བླ་མ་ཡིད་བཞིན་ནོར་བུ་སུ་ཡིན། ང་ཡི་དཔོན་པོ་བློ་བཟང་སེང་གེ་སུ་ཡིན། ང་ཡི་མེས་པོ་སྲོང་བཙན་སྒམ་པོ་སུ་ཡིན། ང་ནི་ཨ་རིག་ལེན་པའི་གདུང་རྒྱུད་སུ་ཡིན། ང་ནི་ཨ་རིག་ལེན་པའི་གདུང་རྒྱུད་སུ་ཡིན། ང་ཡི་ཁ་ཟས་སྦྲང་དཀར་རྩམ་པ་སུ་ཡིན། ང་ཡི་འཚོ་རྟེན་རྟ་ནོར་ལུག་གསུམ་སུ་ཡིན། ང་ཡི་ཕ་ཡུལ་ལུང་པ་ཡ་སུ། ད་དགོང་ཐོག་ད་བཞག་ད། དེ་རེད། ད་དེ་རེད། ཉི་མ་ཕྱེད་ཀ་ཟིག་འགོར་ནི་ད་དེ་རེད། ད་ང་གཉིས་ཀ་མར་ར་འདིར་བསྐྱལ་སོང་། ད་ཡང་ཁྲིམས་ཁང་ནང་བསྐྱལ་དགོས་ནི་རེད་ཟེར། ཁྲིམས་ཁང་ཆེ་བོ་དེ་ཁོ་ནང་བསྐྱལ་དགོས་ནི་རེད་ཟེར། ཅི་ག་དེ་ཡང་ལག་ལྕགས་བརྒྱབ་ནི་ད་ཅི་ག་ནང་ཁྲིད་སོང་། ད་དུས་དུས་ད་ཡར་ར་མར་ར་ཅི་ཁྲིད་ནོ་རླངས་འཁོར་ནི་འཕྲོད་ནི་མ་རེད། ད་གི་ཉིན་མཚན་གཉིས་ཀ་སོང་དུས་ད་རླངས་འཁོར་དེ་ན་གི་རླངས་འཁོར་དེ་ན་གི་ཧ་ཟི་ལི་རང་གཅིག་བཞུར་ཆེ་འདི་ན་གཅིག་ཡོང་ནི། ལག་ལྕགས་ནི་བརྒྱབ་འཇོག་གི། ལག་ལྕགས་ནི་བརྒྱབ་བཞག་དུས་རང་འདི་ཆ་ག་ནར་སོང་དུས་རང་ཤི་གི་ན་གི་ན་རང་འགྲོ་དེ་ཅི་ག་ཟེ་ས་མེད་གི་ཀ་ཡོད་རེད། ཅི་ག་ཉི་དང་སོང་གི་ཨུ་ངན་ཨུ་ཐུ་ཏག་ཏག་ལས་འཇོག་གི། ད་དེ་རེད། དེ་དུས་དེ་ད་ཁྲིན་ཏུའུ་གྲོང་ཁྱེར་གི་རྩིབ་ན་ཙིག་གྲངས་ཉུང་མི་རིགས་གི་བསྡད་ས་གི་དེ་བཙོན་ཁང་ཟིག་ཡོད་གི། དེ་ནང་ང་དེ་ན་བསྡད་སོང་། དེ་དུས་ང་གཉིས་གོན་པ་འདྲ་དེ་མོ་རེ་ཡོད་ད། དེ་སོ་ཡིན་ན་ཅི་ག་ཡག་པ་ཡིན་མི་སྤྱི་དེ་རང་མི་བཞི་ན་གོན་ས་མེད་ཀྱི་འདི་བཅད་འཇོག་གི་འདུག་བཅད་དེ་ད་དེ་ཡར་གོན་ས་མེད་ཀྱི་ལྷམ་ཟེར་དྲོན་པོ་འདྲ་ཟེར་ད་དེ་སྐུ་ངོ་ནས་བླངས་ཡང་ལྷམ་ཧྲ་བོ་ཟིག་ཁུར་གི་ཁྲིམས་ཁང་ནང་གི་གོན་པ་དེ་ཆུ་གོན་གོན་གི་ཆོག་གི་མ་རེད་ཟེར། དེ་གོན་གབ་ཅིག་ད་དེ་གི་ཡང་ང་གཉིས་ལག་ལྕགས་རྒྱབ་པ་ད་ཡང་ང་གཉིས་ཆུ་བུད་ད་ཆུ་སོང་དེ་དེ་རེད། ད་ལྟ་གི་ཡིན་ཚིག་གི་ཡང་རླངས་འཁོར་ནང་སོང་དེ་四川市女子监狱监养室杨麻镇 ཟེར་ས་བོ་དེ་བུད་མེད་བཙོན་ཁང་ནང་ཁྲིད་པ་ད། སྐབས་དེ་དུས་ཁོང་ཉིད་ཟི་ཁྲོན་གྲངས་ཉུང་མི་རིགས་བཙོན་ཁང་ནང་ཁྲིད་འདུག་པ་དང་། དེ་ནས་ཟི་ཁྲོན་ཁྲིན་ཏུའུ་གྲོང་ཁྱེར་དུ་ཡོད་པའི་བུད་མེད་བཙོན་ར་ཆེ་ཤོས་ནང་བླུགས་ནས་དམག་སྦྱོང་དང་རྩ་ཁྲིམས་སོགས་རྒྱ་གཞུང་གི་ཡིག་ཆ་མང་པོར་སློབ་སྦྱོང་བྱེད་དུ་བཅུག་པ་སོགས་བྱུང་འདུག་དེ་དམག་སྦྱོང་འདྲ་ཟེར་ན། ཁྲིམས་པ་སོ་སོ་ཡིན་ཟིག་གི་ཁུར་སོ་རྫ་གཉིས་གཉིས་གཉིས་རེད། ང་གཉིས་ཡིན་ཟིག་གི་གཅིག་རྫ་གསུམ་རིང་ཟེར་དམག་སྦྱོང་འདྲ་བའི་སྐབས་གཅིག་ད། ད་དེའི་ནང་གི་ཡི་གེ་ཆ་ཡིན་ཟིག་གི་ད་བློ་འཛིན་མཁན་གྱི་དགོས་གི། བློ་ཡིན་ཟིག་གི་ད་དེ་མི་ཤོག་ལེབ་ཤོག་ལེབ་ཡིན་ཟིག་གི་41ཚན་པ་ཅན་ཟིག་ཡོད་གི། 42ཚན་པ་ཅན་ཟིག་ཡོད་གི། 38ཅན་ཚན་པ་ཟིག་ཡོད་གི། 八通五副 ཟིག་20ནང་ཟིག་ཡོད་གི། ད་ཡི་གེ་ཤེས་ནི་མ་རེད། ད་དེ་རེད། ཁྲིམས་པ་སོ་ཡིན་ན་མྱི་གཉིས་གཉིས་ང་གཉིས་ཧ་ར་སི་ར་ལྟ་སྐབས་ཅིག་ན་ང་གཉིས་ཧ་ར་སི་ར་སྐད་ཆ་བཤད་ག་མི་འཇུག་གི། དེ་ཕྱིན་ནས་བློ་འཛིན་ག་ཅིག་ཆེ་འདི་ན་ཅིག་དམག་སྦྱོང་སྐབས་ཅིག་གི། དེ་དམག་སྦྱོང་སྐབས་ཅིག་དེ། ད་བློ་ནི་མི་ཟིན་གི། དེ་མིན་བློ་མ་ཟིན་དེ་རྫ་ཙིག་གི་ད་རྫ་ཉི་མ་20ནང་ཟིག་གི། ད་རྫ་ཙིག་འདྲ་ཉི་མ་20ནང་ཟིག་གི་དེ་ད་དེ་ཡི་གེ་ཚང་མ་དེ་བློ་འཛིན་ཐུབ་ནས་གོ། ད་བློ་མ་ཟིན་དེ་དེ་རིང་ནུབ་མོ་ཉལ་ག་ནི་མི་འཇུག་གི། ད་དེ་རེད། ཅིག་ག་ཆེ་འདི་ན་ལུས་ནི་དེ་དེ་ཅིག་ག་མྱི་ཟིག་འདྲ་ཟིག་མ་རེད། ཁྲི་སྐྱིད་ཟིག་ག་ལས་ག་འཇུག་གོ་ནི་འདྲ་ཟིག་ལས་དགོས་མི་དགོས་བཤད་ན་ཅིག་ག་ཨོང་གོ་ངོ་རྨ་བུད་ཅོག་གི། དེ་རྨ་ཟིག་ག་བུད་ཅོག་གི། ད་དེ་རེད། དུས་ཚོད་8གི་སྟེང་ལས་ཡོད་དེ་དམ་དྲོ་དུས་ཚོད་དེ་རེད། གཅིག་ཙིག་རེ་གི་སྟེང་ཕྱི་དེ་རེ་མངགས། ཕྱི་དེ་རེ་མངགས་དེ་ཡར་ར་རེ་ལོང་དེ་ནམ་ཚ་དྲོ་ནི་རེད། ལས་ཀ་རྒྱུ་ནི་རེད། ཡར་ར་རེ་རང་དེ་དེ་ཨུ་སུ་ཡིན་ཙིག་གི་གོམ་པ་ཡིན་ཙིག་གི་ཨོང་གོ་ངོ་འབྱར་སོང་ནི། ཨོང་གོ་ངོ་རྨ་བུད་སོང་རེད། རྨ་ཟིག་བུད་སོང་ནོ། ཚ་ཚ་གི་མི་བརྟེན་འདི་གི་ཅི་ག་འདི་ང་རྨ་བུད་བཞག་སྟེ་འདི་རེད། ང་ན་གི་ཚ་གི་ཟེར་ས་མེད་གི། ཉི་དང་སང་ཟེར་ས་མེད་གི། ད་རུང་ཁྱོད་ལས་ཀ་འཚག་གི་མེད་གི། ལས་ཀ་གི་ནད་རིམ་པ་ནི་500 600ལས་དགོས་གི། ད་དེ་གི་དེ་གཉིས་གི་ཁ་མཚན་མེད་ན་ཅི་མི་བཟང་སྐུམ་ཁྲ་གི་ཟེར་དེ་ལས་དགོས། དེ་འདི་མི་ལས་ནི་དེ་རྐང་ང་གི་འདི་མི་ན་ནི་འདི་མི་དགོས་གི། དེ་མི་ལས་དེ་ནི་ད་ཨ་སུ་འདི་རེད། འདི་གློག་ཅན་པོ་ཡིན་ཚིག་གཉིས་གི་ཁ་དེ་རང་ཅིག་ག་བརྗོད་འདུག་གི། ད་གཉིས་ཤེས་ནི་དེ་སང་གོ་འཇི་མེད་གི། གཉིས་འཕྲོ་ལ་བུ་བརྗོད་གི། གཉིས་ནང་ནས་ཆི་མི་ད་རང་ལས་ལས་གི། བར་ཚིག་འདིར་གས་སུ་ནད་ནད་གི་རང་ཨེ་མི་གོ་གི། ང་ཚོ་ཤི་གི་ནད་སོང་བའི་ཡ་མཚན་ནད་སོང་། ད་སྨན་ཟིག་ཟིན་ན་ནི་ཅི་ག་ཡང་ཡར་བཞི་འདྲ་འདྲ་ཟིག་དགོས་གི། ཡར་བཞི་ན་ནི་ཡང་ཆོག་ཅིང་སྤྲད་མི་སྤྲད་དེ། ཁྱོད་ཡིན་ན་ཅི་ག་ཇེར་ཀི་ཁབ་ཁྲི་རང་རེད་ར། ཁྱོད་སྨན་ཟིག་དགོས་གི་མ་ར། ཁྱོད་ཁྱིམ་གི་ར་དེ་མི་ཟེར་གི། དབྱེ་འབྱེད་བྱེད་དགོས་ར། དབྱེ་འབྱེད་བྱེད་གི་རེད། ད་ལྟ་གི་སྨན་ཟིག་བཞིན་བཞག་ཡིན་ནི་རང་ཅི་ག་མི་རེད་གི། ད་སྨན་ཟླ་ཚེས་འགལ་དོན་ནི། རང་ང་ཨུ་སུ་ད་ཨུ་སུ་ཅིག་སེམས་གི་ཚོར་བ་ཙམ་གི་སྨན་ཟིག་བྱིན་དགོས་ཟེར་གྱི་མ་རེད་གོ་མོ། སྨན་ཟིག་ཨེ་རེག་གི་ཟེར་ན་མི་རེག་གི། དེ་ཡིན་ན་རྒྱ་གི་འདི་表示派ཟེར་གི། ད་དེ་རང་གི་འདི་一剂二剂三剂四剂ཟེར་ད་དང་པོ་གཉིས་གསུམ་པ་ཡོད་གི། དེ་ངི་ཆ་འདྲ་ཟེར་ན་ད་ངི་སོ་ཡིན་ཟེར་གི། ད་ཨ་ཆི་ངི་ཆ་ཅང་པོ་རྒྱ་སྐད་ཁབ་སྤྲད་ཟེར་ན་ད་རང་ང་དགོས་ཟེར་གོ་ནི་ཅང་པོ་ཡིན་ན་ད་སྟངས་ག་འདྲ་འདུག་ཟེར་ན། ད་རྒྱ་མོ་ཚང་མ་ཡིན་ཟེར་གི། ད་ཁྲིམས་ཁང་ནང་ཐོན་དུས་ནས་ད་ཟ་ཚིག་ཟ་ཚིག་གི་ནང་ཡིན་ཟེར་གི། ཨུ་སུ་ད་རང་རང་གི་ཟ་རྒྱུ་ཡིན་ན་ཆོག་གི། སྤྱི་ཁྱབ་སྤྱིར་ཁོ་སོ་ཉོ་ན་ཆོག་གི། ངི་གཉིས་འདྲ་ཟེར་ན་ད་དེ་རེད། དེ་ཆ་200 200 དེ་ནས་300 400 500 ལོན། ངི་གཉིས་ན་སྒོར་མོ་100་ཐམ་པ། སྒོར་མོ་100་ཐམ་པ་ནང་ནས་བརྒྱ་ཆ་གི་20་ཤོད་སྤྱིར་དགོས་གི་འདུག་ཡང་། དེ་བརླག་སོང་བ་ནི་ཡང་ཁྱོད་ཁྲིམས་འགལ་སོང་བ་རེད་ཨང་། ད་དེ་ནང་གི་དེ་ཆ་གོང་ཟིག་ཆེ་གི་ཟེར་ན། སྤྱི་ཚོགས་གི་ནང་ནས་ཁོ་ཆེས་ངན་ཤོས་ཆེས་སྡུག་ཤོས་གི་ཟེར་མ་རེད། དེ་སུ་ར་ཁྲིམས་ཁང་ནང་ཁྱེར་འོང་ད་དེ་ཁུར་སོ་སྒོར་མོ་སྤྲང་གི་འདུག་སྒོར་མོ་དེ་མིན་སྒོར་མོ་བཙལ་གི་འདུག་ཨ་ཚོ་ཁྲིམས་པ་ཆགས་གི་ངོ་ནས། དེ་སྤྱི་ཚོགས་ནང་ནས་སྒོར་མོ་ཆི་རེ་རེད་ཟེར་ན་སྒོར་མོ་གཉིས་དང་ཟུར་ལྔ་གསུམ་བཞི་ཡིན་དུས། ཁྲིམས་ཁང་ནས་ག་ཚོད་བཞག་ད་རྒྱ་མི་སྒོར་མོ་14 15། སྤྱི་ཁ་20་ཡིས་དེ་མི་བཙོང་འཇོག་གོ། དེ་མི་ཅིག་གོང་ཆེ་བོ་ཡ། དེ་མི་ཁུར་སུ་བཙོན་ཁང་ནང་ནས་ར་ཁུར་སུ་ཅིག་ཨུ་སུ་ཁྲིམས་པ་ཟིག་གི་ངོ་ནས་ཧ་མ་སུ་སྒོར་མོ་ཟིག་བསྐུར་ནས་ན། དེའི་ངོ་ནས་ཁུར་སུ་ཅིག་ད་ཆི་ཆ་ག་ཅིག་ཡོད་ནི་རེད་ཟེར་མ་གཏོགས་མི་མི། གོང་ཆེ་མི་ཆེ་གི་ཟེར་ན་དེ་མི་ཟ་མ་ཅིག་ག་ཅིམ་མེད་ནི་ཟ་མ་ད་ཅིག་ག་ཅིམ་མེད་ནི་དེ་མི་ཟ་མ་ངན་པ་ཐབས་སྡུག་རེད། ད་ཡིན་ན་ཡང་ཁུར་སུ་གོང་དེ་མི་ཆེན་པོ་བཏང་ན་ད་ར་ངོ་སོ་ཉོ་ག་འཇུག་གི། བོད་ཆ་ག་ཡིན་ན་ད་ཕྱི་ལོགས་བུ་མང་པར་ཟེར་ད་ཅིག་ཡི་གེ་མི་ཤེས་ནི་ཆ་ག་ཅིག་ད་གཟའ་གསུམ་པ་གི་ཉི་མ་འདྲ་ཡིན་ན་ད་དུས་ཚོད་གཉིས་འདྲ་འདྲ་ཟེར། ཕྱི་སོ་ཁྲིད་ནི་ད་ཅིག་རྩབ་ས་འཇོག་གོ་ནི་རེད། ཡིན་ན་ང་ཅག་བོད་པ་རེད་ཐུག་དུས་ཧ་ར་སི་ར་སྐད་ཆ་བཤད་ན་ཡིན་ན་ཆོག་གི། བཤད་སྐད་མི་འཇུག་གི། བཤད་མི་ཆོག་ཟེར་གི། བཤད་ཆོག་ནི་མ་རེད། ཁྱེད་ཅག་གན་ཚིག་གི་ཚོགས་པ་རེད། ཁྱེད་ཅག་ཚོགས་པ་རེད། ཁྱེད་ཅག་གི་བཤད་ན་ཆོག་ནི་མ་རེད། ཁྱེད་ཅག་གི་རྒྱ་རིན་པོ་ཆེ་གི་ཡིན་ཚིག་གི་ཚོགས་པ་རེད། ཏཱ་ལའི་བླ་མའི་གི་སྤྱི་འཐུས་རེད། ཁྱེད་ཅག་གི་བསམ་བློ་གཅིག་པ་རེད། སྐད་ཆ་བཤད་ན་ཆོག་ནི་མ་རེད། དེ་མིན་པའི་རྒྱ་མོ་ཆ་གི་ཁུར་ཆ་ཧ་ར་སི་ར་སྐད་ཆ་བཤད་ན་ཆི་མི་བཤད་བཤད་རེད། ང་ཆ་བོད་ཆ་ག་ཧ་ར་སི་ར་སྐད་ཆ་བཤད་ན་ཧ་ར་སི་ར་ངོ་ཟིག་འདི་མི་ཟེར་འཛུམ་ཟིག་བསྟན་བྱུང་ན་ཁྱོད་དེ་འཛུམ་བསྟན་སོང་བ་ཟེར་གི། དེ་མི་ཅིག་འཇིགས་འདྲ་ཞིག་བསྐུར་གི། ཁ་ཤས་ཡང་བཙོན་ཁང་ནང་ལོགས་ལ་སེམས་པ་འགྱུར་མཁན་དེ་འདྲ་འདུག་གས། འདུག་འདུག་འདུག་ད་དེ་རིང་ང་བཀག་ཉར་ཁང་ངི་ཉེ་ད་དེ་ནི་ཁྲིམས་ཁང་ནང་བུད་ཆོག་ཟེར་ཅིག་གསུམ་པ་དུས་ཚོད་བརྒྱུད་ར་ཡོང་ནི་རེད། ད་ཁྱེད་གཉིས་དང་ཅིག་སྡོད་ནི་རེད། ང་འདྲ་སློབ་གསོ་འདྲ་བཏང་མྱོང་བ། དེ་འགོ་བ་དེ་ཡིན་ཚིག་བཀག་ཉར་ཁང་གི་འགོ་བ་དེ་དེ་ཁྲོ་ཆུ་རྫོང་ནས། ད་དེ་བཀག་ཉར་ཁང་གི་རྒྱ་མོ་དེ་ང་ཟེར་ནི་འདའ། བོད་ཟེར་རྒྱུ་སུ་ལོགས་ཀ་ཡོད་མ་རེད། བོད་ཟེར་རྒྱུ་སུ་ཅི་ག་ལོགས་ཀ་ཡོད་མ་རེད། ད་རྒྱ་ནག་གི་ཡིན་ཚིག་མི་མགོ་ཡིན་ཚིག་ད་གྲངས་ཉུང་མི་རིགས་ཚིག་56་ནང་ནས་བོད་དེ་གཙོ་གཅིག་ཡིན་ནི་རེད། བོད་རྒྱ་ནག་ག་མེད་དུ་མི་རུང་བ་ཟིག་གོ་ན་དེ་མི་ཟིན་གི་རེད། རྒྱ་དང་བོད་གཉིས་ཀ་ཡིན་ཚིག་ཧ་མ་གཅིག་གི་མ་གཅིག་གི་བྱང་ཁོག་ནས་ད་ལུས་པོ་ནས་སྐྱེས་ནི་རེད། དེ་གི་ཡིན་ཚིག་བོད་ཟེར་རྒྱུ་ཟེར་རྐྱང་ང་ཟིག་ང་ཡོད་མ་རེད་ཟེར། ང་དེ་མི་ཅིག་ཆུང་ཆུང་ན་གི་ནི་གི་དེ་མི་ཅིག་ཆུང་ཆུང་གི་རྣམ་པ་འདྲ་སྐད་ཆ་འདྲ་ང་བཤད་དང་དེ། ད་ང་ཅི་ག་ཡིན་ནི་མ་རེད། ང་ཆ་བོད་ཟེར་དེ་རྒྱ་ཟེར་རྒྱུ་དེ་གཏན་ནས་གནའ་བར་དུ་ཁ་ཁ་ཡིན་ནི་རེད། ད་བོད་དེ་རྒྱ་གི་ལག་ཤོར་སོང་བ་ཡིན་དུས་ད་ཁྱེད་གི་ཅི་ག་ཡིན་ཟིན་འདི་བཙན་པོ་རྒོད་པོའི་འདི་མི་ང་ཆ་ཁྲིམས་མ་བསྡུས་འདི་ད་ར་འདི་མི་བསྡད་དོ་ནི་རེད། རྣམ་སྐྱིད་ལགས་དང་བསྟན་འཛིན་སྒྲོལ་མ་ལགས་རྣམ་གཉིས་བཙོན་འཇུག་ཁྲིམས་ཆད་ཀྱི་དུས་ཡུན་ཟིན་གྲབས་ཡོད་སྐབས་སུའང་ལས་ཀ་ཚད་མེད་བསྐུལ་བ་དང་། ཕྱི་ལོ་2018་ཟླ་བ་10པའི་ཚེས་21་ཉིན་བཙོན་གྲོལ་ཐོབ་ཚར་བའི་རྗེས་སུ་རྔ་བ་རྫོང་པད་མ་ལྷ་ཐང་མངགས་གཏོང་ཁང་དུ་བདུན་ཕྲག་གཅིག་རིང་བཞག་སྟེ་འཇིགས་སྐུལ་བྱས་པ། གཉེན་སྤུན་དང་ཐ་ན་སོ་སོའི་སྡེ་པ་ལའང་དཀའ་ངལ་འཕྲད་ཀྱི་ཡོད་པ་སོགས་དཀའ་སྡུག་ཧ་ཅང་མྱོང་ཡོད་པ་རེད་འདུག། དེ་རེད། ང་གཉིས་ཀ་2018་གི་ཟླ་10་21་ཉི་མ་འབུད་རྒྱུ་རེད་ཟེར་ཏེ། ད་རྫ་ཚིག་གི་འདྲ་འདྲ་ཟིག་གི་ཡིན་ཚིག་གི་ད་སྒོར་རྟགས་གཅིག་ཚིག་མ་བོ་རེད། བཅད་མ་བོ་ར། དེའི་ནང་ཡིན་ཚིག་གི་ད་སྤྱིར་གི་ཡིན་ཚིག་གི་བཙོན་མ་ཆ་ག་རྫ་ཚིག་ཡོད་དེ་རྫ་གཉིས་འདྲ་དེ་མི་ཡོད་དེ། ད་ལས་ཀ་ལས་མི་དགོས། རང་སྤྱི་ཚོགས་གི་ད་ཅིག་རྣམ་པ་འདྲ་བོ་ད་ར་སྐྱིད་པོ་བསམ་བློ་ད་ཅིག་ལྷོད་ལྷོད་འདྲ་བོ་ཡིན་འདུག་ས་ཡོད་རེད། ལས་ཀ་ལས་དགོས་ནི་མ་རེད། སྐྱིད་པོ་ཡོད་བསྡད་དེ་ནི་ད་ཡོད་མ་རེད། འབྱོར་ར་ནི་བསམ་གྱི་འདྲ་འདྲ་བོ་ད་ར། ང་གཉིས་འདྲ་ཟེར་ན་དེའི་ནང་སྐྱ་མ་སོང་བ། ང་གཉིས་མར་སྒོ་ཅི་དེ་དེའི་ནང་ཞི་མོ་ཆ་ཚིག་གོ་ནི་རེད། བཀྲ་ཤིས་སྐྱིད་ཟེར་ནོ། རྡོ་རྗེ་སྒྲོལ་མ་ཟེར་ནོ། ཨོ་དཀར་ཟེར་གོ་ནི་འདྲ་འདྲ། དེ་ནས་བཀྲ་ཤིས་སྒྲོལ་མ་ཟེར་གོ་ནི་དེ་མི་ཞི་མོ་ཆ་ཚིག་ཡོད་རེད། ང་ཆ་ད་དེ་མི་ངོ་རྒོལ་གྱི་ནི་མཉམ་དུ་མ་རེད་དེ། ང་ཆ་འཕྲུལ་རང་འགྲོ་གྱི་རེད། ང་ཆ་གཅིག་ཀྱང་དེའི་ནང་སྐྱ་མ་སོང་། ཁྲིམས་ནས་ཅིག་འབུད་འཇོག་ཟེར་ར་ལས་ཀ་རྐྱང་རྐྱང་ལས་ཀ་བཅུག་བཞག་ད། དེ་དུས་བཙོན་ཁང་ནང་ལོགས་ལ་བོད་པ་ག་ཚོད་ཞིག་འདུག། བོད་པ་དྲུག་འདྲ་ཡོད་རེད། བོད་པ་དྲུག། དེ་ཚང་མ་བགོས་བཞག་ཡོད་ར། ཁུ་རུ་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 བཙོན་ཁང་ནང་བཞག་རེད། ད་བཙོན་གྲོལ་ཐོབ་ཚར་བའི་རྗེས་ལ་ག་འདྲས་ཁོ་རང་ཚོ་གི་ལྟ་སྲུང་དམ་དྲག་ག་འདྲས་བྱེད་ཀྱི་འདུག། ད་ལྟར་2018་གི་ཟླ་10་21་གི་ཉི་མ་ང་གཉིས་བཙོན་གྲོལ་ཐོབ་རེད། ད་ལྟར་དེ་ཡིན་ཚིག་གི་ཉི་མ་བདུན་རིང་ཟིག་བཀག་སོང་། བཀག་ནི་ད་ཡང་ སློབ་གསོ་བཏང་སོང་། སློབ་གསོ་བཏང་ནི་དེ་ད་ག་འདྲ་རེད། ཁྲིམས་ཁང་ན་བསྡད་ནོ་སྐྱིད་པོ་རེད་ཟེར། ཨེ་སྐྱིད་གི་ཟེར། འགྲིག་འདུག་གི་ཟེར། ད་དེ་རིང་ཕན་ཆོད་ནས་ཁྱོད་ཡར་ལངས་ཨེ་རྒྱུ་ཡིན་ཟེར། ངས་ཤེས་ནི་མ་རེད་ཟེར། ད་རྒྱ་རེད། ཁོ་རྒས་མ་སོང་བ། ཁྱོད་ནམ་རྒྱུན་ཡག་པོ་མེད་ག་ཟེར་ཞིག་ཁྱོད་འདང་རྒྱག་ཡག་ཆེ་ཟེར། དེ་རིང་ཕན་ཆོད་ནས་ད་ཡང་རྒྱལ་ཁབ་དང་འགལ་ནས་འདི་མོ་ཅིག་ཡར་ལངས་དང་རྒྱལ་ཁབ་འགལ་ནས་ཡར་མར་དེ་མོ་རྒྱལ་ཁབ་འགལ་ནི་གི་བཤད་ལས་ན་ཁྱོད་ཡང་ཁྲིམས་མར་བསྡད་གི་ཁྱེད་གི་བསམ་བློ་བཏང་ཡག་ཆེ། འདང་རྒྱག་ཡག་ཆེ་ཟེར། ད་གི་ངི་ཐོབ་ཐང་ལས་བ་མ་རེད། རྒྱ་ནག་གི་དེ་ཐོབ་ཐང་འདྲ་ང་བཟོས་ལབ་སོང་བ། དེ་བཟོས་བཞག་ན་ངི་ག་རེ་བྱེད་གོ་ཆི་ཟེར་གོ་ཚང་མ་ཧ་གོ་གོ་ར། ང་ཡིན་གཅིག་མིན་གཉིས་དེ་བཟོས་ཟེར། ད་གི་ཁྱོད་ཁ་པར་ཨང་གྲངས་སྤྲོད་ཟེར། ང་ཁ་པར་ཨང་གྲངས་ཟིག་མེད་ཟེར། དེ་ངའི་ཧར་རྒན་གི་ཨང་གྲངས་ཡང་སྤྲོད་ཟེར། ཧར་རྒན་གི་ཨང་གྲངས་སྤྲད། ཧར་རྒན་གི་ཡང་ཅིག་ག་མྱིང་བརྒྱབ། མིང་ཐོ་འདྲ་བོ་བཀོད། མཛུབ་ཐེལ་མནན། བར་འདུག་འདྲ་བོ་དགོས་གི་འདུག་བ། དེ་རིང་ཧ་ནི་འདི་ནམ་གྱི་དེ་ཡར་ལངས་བྱས་བཞག་ན་ཁོ་ཚང་མ་དང་འགན་ཁུར་ཟེར་ནི། ད་ངི་ཡར་ལངས་བྱས་བཞག་ན་ཁོ་ཁྲིམས་མར་བསྡད་རྒྱུ་འདྲ་བོ། ད་ཆེས་དཀའ་ངལ་ག་འདྲ་རེད་ཟེར་ན་ཁྲིམས་ཁང་ནས་ཕྱི་ད་བུད་བཞག་ན། ད་ང་ད་ཡིན་ཡིན་པ་རེད་ལྟར་ད། ད་ངི་ཁྱིམ་མི་དང་ངི་ད་ཉེ་ས་རྩ་ལག་དང་ང་ཨ་ཕ་གི་མྱིང་སྲིང་དང་ང་ཨ་མ་གི་མྱིང་སྲིང་གི་བུ་གི་ཆ་ཟེར་རྒྱུ་མེད། སློབ་གྲྭ་འགྱོ་དགོས་ན་ར་ད་སློབ་ཆེན་ཟིག་ན་དེ་མོ་ཟིག་འདོན་དགོས་ན་རྒྱུགས་ཟིག་དཔེ་དགོས་ནི་ན། ཁྱེད་ཀྱི་ངི་ཟིག་ག་ཉེ་ས་ཟིག་གི་ནི་མི་རྒྱ་ནག་ད་ངོ་རྒོལ་བྱེད་བཞག་གོ་ཟིག་དེ་དེའི་སྟེང་ནས་ཟིག་གི་སྤྲད་དགོས་ན་གོ་སྐབས་མེད་ག་གཉིས་རེད། གཅིག་རེད། གཉིས་ཟིག་གི་ད་དེ་རེད། ད་ངེད་ཀའི་འཚོ་བ་དེ་ནང་ནས་ཟིག་གི་ད་ངེད་སང་ཁྱིམ་ཚང་དང་ཉེ་ས་རྩ་ལག་ཡིན་ཡིན་པ་ད་ཡིན། ལྟ་སྟངས་འཛིན་ད་འཛིན་ཅི་ག་སང་ནས་རྒྱ་ནག་གི་ཞིག་གི་ད་དེ་རེད། སྡུག་མོ་འདྲ་བོ་ད་ཧང་གི་ཅི་ག་ཁྱད་གསོད་དང་ད་ཞིག་གི་རོགས་རམ་ནས་ཚང་མ་བཅད་ད་བཅད་ད་ར། དེ་མ་ཡིན་པའི་ད་རང་རང་གི་དེ་སྡེ་བ་དེ་ནས་ཅི་ག་ཁ་ཚོང་དེ་ཅི་ག་ཏག་ཏག་བཟོ་འཇོག་གི་འདུག་དེ་མོ་ཅིག་དམ་དྲག་དང་ཅིག་བཙན་གནོན་དང་གང་ནས་མིན་ན་གང་ནས་ཅིག་ཨོ་བ་བ་འདྲ་འདྲ་ཟིག་ནི་ད་ར། ཅིག་མྱི་ཁུར་ཟིག་མ་ད་ཅིག་ཡར་ལངས་ཟིག་ཅི་བཞག་ཡིན་ན་ད་ཅིག་ཕན་ཐོགས་མེད་གི་གནོད་ཅིག་འདྲ་བོ་སྐད་ཡག་གི་འདུག་བ། རྒྱ་ནག་གི་དེ་མོ་ཅིག་དེ་སྟེང་ནས་ང་ཞིག་གི་སྐད་ངར་གོ་དེ་མར་གོ་ཅི་ན་ད་རང་རང་གི་ཉེ་ས་ཟིག་ན་རྩ་ས་ཟིག་ན་ད་སྙིང་རྗེ་རྒྱ་ནག་གི་དམ་དྲག་ཡེད་རྒྱུ་ཆེ་སོང་བ་རེད། ཡིན་སོང་དུས་ད་ང་འདྲ་འདྲ་ཟིག་གི་ད་ང་འབྲེལ་བ་ཡེད་རྒྱུ་སྙིང་རྗེ་ཅིག་དཀའ་མོ་ཟིག་བྱུང་གི་འདུག་བ། ཞིག་གི་ཐེ་ཚོམ་འདྲ་སྐྱེ་གི་འདུག་བ་ཁོ་ཚོ། དེ་ང་ཅག་བཙོན་པ་ཆ་འདྲ་ཕྱི་སོ་ནས་བུད་བཞག་ཡིན་ན་རྒྱ་ནག་གི་ཁྲིམས་ཁང་ནས་ཕྱི་སོ་བུད་བཞག་ཡིན་ན་ང་ཅག་ཧ་ར་སི་ར་ཅ་ཟིག་མཐོང་གམ་འཇུག་གི་མི་འདུག་རྒྱ་ནག་གི་ཕྱི་སོང་ན་ཡང་ཁྱེད་ཅག་ག་ཡང་དེ་ནས་ཚོགས་གོ་གི་ཟིན་ད་ང་ཅག་ཁྲིམས་ད་འཇོག་འདུག་ཧ་ར་སི་ར་སྐད་འཕྲིན་གི་འབྲེལ་བ་བཟོ་ན་ཁྱོད་སྐད་འཕྲིན་གི་འབྲེལ་བ་ཡོད་རྒྱུ་ར། ཡག་པ་ཟིག་མེད་གི། ཁྱེད་ཅག་གི་ཡང་འདི་ནས་ཡང་ཅིག་རྒྱ་ནག་ངོ་རྒོལ་བྱེད་རྒྱུ་དྲན་ནི་འགོ་གི་ཟིག་ང་ཅག་དེ་ར་དབང་མེད་གི། ད་2018ལོ་འདི་ལ་བཙོན་གྲོལ་ཐོབ་རེད་བ། ཨ་ནི་ད་2023ལོ་ལ་ད་ལྟ་ཕྱི་ཟླ་5པ་ནང་ལོགས་ལ་ད་བལ་ཡུལ་ལ་དུ་འབྱོར་ར། དེ་ཡིན་དུས་བཙན་བྱོལ་ནང་ལོགས་ཐོག་མར་འབྱོར་དུས་ཙམ་པ་ལ་ཚོར་བ་ག་འདྲ་འདྲ་བོ་ཞིག་སླེབས་སོང་། ཨ་ནི་སེམས་ནང་ལོགས་ལ་ཡང་རེ་བ་ག་རེ་རྙེད་སོང་། ད་རང་ལུང་པ་ཐོན་དུས། ད་མགོ་ནས་གཞན་མགོ་ཙམ་ལངས་སོང་བ་འདྲ་ཟིག་རེད། རང་འདྲ་འདྲ་ཟིག་ན་རང་རང་འདྲ་ཟིག་ན། ད་རྒྱ་ནག་ནས་ཞིག་རྒྱ་ནག་གི་མནར་གཅོད་དང་ཁྱད་གསོད། རྒྱ་ནག་གི་ནམ་ཡིན་ན་ཅིག་ཏིག་ཏིག་བསྡད་བསྡད་དང་དུས་ཚོད་24། དེ་འདི་རང་དབང་ལུང་པ་ཐོན་དུས་ད་ཅིག་ཁ་པར་གཏོང་ནི་ཡོད་མ་རེད། ཨ་རོ་ཁྱོད་ཅིག་ལས་གོ་གི། མིག་ཅིག་གོ་གི། ཆི་ཟིག་ཡེད་གོ་གི། ཁྱོད་རྩ་ཁྲིམས་དང་འགལ་ནས་གཅིག་ཀྱང་ལས་མི་ཆོག་ཟེར་ཐོ་འགོད་འདྲ་གཅིག་ཀྱང་ཡེད་དགོས་ནི་མ་རེད། དེ་མེད་དེ་ཅིག་ཁུག་སུམ་པོ་འདྲ་འདྲ་ཟེར་ཅིག་ངའི་མགོ་ནས་གཞན་མགོ་ཟིག་ལངས་སོང་ནི་འདྲ་ཟིག་ང་ཆགས་སོང་། ད་གི་ད་རང་ཉིད་འདྲ་ཟིག་ན་ཞིག་ད་ཚོར་བ་ཟིག་ད་གི་ད་ཅི་ཟིག་དགོས་ནི་རེད། ཡང་འདི་ན་ཐོན་དུས་ཅིག་བོད་ན་དེ་མོ་ཟིག་ཡོད་མ་རེད། དབྱེ་བ་ཟིག་ངའི་ཁམས་པ་ཨ་མདོ་ཟིག་དབུས་གཙང་ཟིག་ཡོད་མ་རེད། ངས་གོ་ར་མ་མྱོང་དེ་མོ་ཟིག་ད་ཡོད་མ་རེད། དེ་མོ་ཟིག་ག་ང་ཅག་རྒྱ་ནག་གི་མངའ་འོག་ནས་ཅིག་ད་ཞིག་ཉག་ཕྲ་བ་གི་ཏག་ཏག་ཅིག་ད་མེད་པར་བཟོ་འཇོག་དགོས་ན་ཙམ་མོ་ཟིག་སླེབས་བསྡད་ཡོད་རེད་རྒྱ་ནག་གི། ད་སྐྱེས་བུ་དམ་པ་བཀའ་དྲིན་ཅན་འདི་མོ་རེད་གི། ད་རྒྱ་གར་ལུང་པ་ན་ཡོད་དོ་འདི་མོ་བཞུགས་སྡོད་ནི་བཀའ་དྲིན་གི་རེད། སྐུ་དྲིན་གི་རེད་མོ་མ། ད་དེ་ཚོ་མེད་ཁ་ཡིན་ན་རྒྱ་ནག་གི་ང་ཅག་བོད་དུ་མེད་པར་བཏང་ཐེ་ཚོམ་མེད་གི། ད་བཏང་ཤག་ཤག་རེད། དངོས་གནས་ཤག་ཤག་རེད། སྐྱེས་བུ་དམ་པ་ཚོའི་བཀའ་དྲིན་གི། ད་ཁོ་ཚོ་སྐྱེས་བུ་དམ་པ་རེད། རྒྱ་ནག་ཆེ་མེད་མི་གཏོགས་ཟེར་རུང་རྒྱལ་རིན་པོ་ཆེ་དང་སྐྱེས་བུ་དམ་པ་རྣམ་པ་གཏོགས་གི་རེད། དེ་ད་འདི་གསུང་དུས་ཙམ་པ་ལ་རྣམ་རྒྱལ་ལགས་ཀྱིས་ད་ཅི་གོང་དུ་གསུངས་སོང་། ཐོག་མར་ད་ངོ་རྒོལ་བྱེད་ཡ་གི་དམིགས་ཡུལ་དེ་རྒྱལ་བ་རིན་པོ་ཆེ་དང་ཨ་ནི་སྐྱབས་རྗེ་ཀིརྟི་རིན་པོ་ཆེ་རྣམ་པ་གཉིས་ད་བོད་ལ་མགྱོགས་ནས་མྱུར་དུ་གདན་འདྲེན་ཞུ་ཡ་དང་ཨ་ནི་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་བྱས་བྱས་འདུག་ཅིག་གསུངས་ཡོད་རེད། དེ་ཡིན་དུས་ད་རྒྱ་གར་ལ་དངོས་སུ་རྒྱལ་བ་རིན་པོ་ཆེ་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་རྣམ་གཉིས་དུ་མཇལ་ཁ་ཞུ་ཡ་རག་ར། སྐབས་དེ་དུས་ཨ་ནི་རྣམ་རྒྱལ་ལགས་ལ་ ག་འདྲ་འདྲ་བོ་ཚོར་བ་ག་འདྲ་འདྲ་བོ་བྱུང་སོང་། ཨ་ནི་བླ་མས་ཀྱིས་བཀའ་ག་རེ་གནང་སོང་། ད་རྒྱ་རིན་པོ་ཆེ་ཁོང་རང་མཇལ་དུས་ད་ཞིག་འདི་ཅིག་གཉིད་ལམ་ཟིག་རེད་གོ་བསམ་རྒྱུ་འདྲ་ཡོང་གི་ཞིག་ད་ཏག་ཏག་བོད་ཆོལ་ཁ་གསུམ་གི་ཡིན་ཚུལ་གི་ཅིག་སྙིང་ལྟ་བུ། ད་སྲོག་ལྟ་བུ་རྒྱབ་རི་ལྟ་བུ་ཁོང་རང་ཡོད་རེད། འདི་བོད་ད་ཟིག་ཕེབས་ཐུབ་རྒྱུ་ན་ངི་ཆོལ་ཁ་གསུམ་པོ་དང་ཅིག་མཇལ་ཟིག་ཐུབ་རྒྱུ་ཟིག་ན་ངི་བསམ་གི། ང་རང་གི་ར་སྨོན་ལམ་རྒྱབ་ནི་ད། ད་དེ་མིན་མང་པོ་ཟིག་གི་ད་ཁྲི་མ་བསྡད་དོ་ནི་བརྒྱ་སྟོང་སྟོང་ཕྲག་རེད། དེ་ཚོ་ཡིན་ན་ཅིག་ད་ང་མཇལ་གོ་ནི་རེད། ད་དེ་ཚོའི་ཁ་མ་ད་རང་རང་གི་སྨོན་ལམ་རྒྱབ་ཡིན། ད་དེ་ཆ་དེ་མིན་མཇལ་འདོད་དང་ཁོང་ང་ཐུག་འདོད་ཡོད་རེད་ད། ད་ཐུབ་གོ་ནི་མ་རེད། ད་རང་རང་གི་སྨོན་ལམ་རྒྱབ་ནི་ད། ད་ང་དེ་ཆའི་ཁ་མ་ང་ཆ་མཉམ་གི་མཇལ་གི་ཡོད་བསམ་ང་རང་གི་སྨོན་ལམ་རྒྱབ་ཡིན། དེ་ནས་ཞིག་གི་ཁོང་རང་གི་གསུང་རྒྱུ་ད་དེ་མིན་ང་ཁྲི་མ་སོང་ནི་ཁོང་རང་ཡར་ཞུས་ཏེ་ཁོང་རང་གི་སྙིང་རྗེ་གསུངས་སོང་། སྙིང་རྗེ་གསུངས་སོང་། ད་དེ་གི་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་གྱི་རྒྱལ་ཁབ་ཀྱི་མངའ་འོག་སྡོད་ནི་རང་གི་སྐད་དང་རིག་གཞུང་དུ་ཞིག་གི་སྲུང་སྐྱོབ་བྱེད་རྒྱུ་ཁོང་རང་གི་གསུངས་སོང་། སྐྱབས་མགོན་ཀིརྟི་རིན་པོ་ཆེ་གི་ད་དེ་རེད། ཁོང་རང་གི་མཇལ་དེ་ད་ཞིག་གི་འདི་གསུངས་སོང་། ཁོང་རང་གི་ད་ཞིག་སློབ་སྦྱོང་ཡག་པོ་བྱོས་གསུངས་སོང་། ཇི་ལྟ་བ་ད་སློབ་སྦྱོང་ཡག་པོ་བྱོས་གསུངས་སོང་། སྙིང་རྗེ་སྡུག་རུས་དགོས་རྒྱུ་རེད་གསུངས་སོང་། རྣམ་སྐྱིད་ལགས་ཀྱིས་རང་ཉིད་བཙོན་ཁང་ནང་གི་ལོ་རྒྱུས་ཙམ་མ་ཟད། རྒྱ་ནག་གཞུང་གིས་བོད་ནང་ཆབ་སྲིད་ཀྱི་གནད་དོན་ཙམ་མིན་པར། བོད་ཀྱི་ངོ་བོ་སྐད་དང་ཆོས། རིག་གཞུང་། ལེགས་བྱང་བཅས་པར་རྩ་མེད་གཏོང་ཆེད། བོད་ཕྲུག་བྱིས་པ་རྣམས་བཅའ་སྡོད་སློབ་གྲྭར་བཅུག་གི་ཡོད་པ་དང་། ཁོང་རྣམས་རིམ་པས་བོད་པའི་གོམས་གཤིས་དང་ཐག་རིང་དུ་འགྲོ་གི་ཡོད་པ་ར་སྤྲོད་གནང་སོང་། ང་ཨ་ནེ་འདྲ་ད་ཨ་ཞང་འདྲ་ད་དེ་མིན་མང་པོ་ཟིག་གི་སློབ་གྲྭ་མངགས་གི་ཡོད་རེད། ཡོད་ན་སློབ་གྲྭ་མ་མངགས་ན་ཆོག་གི་མི་འདུག་ད་དགོན་པའི་ནང་མངགས་ན་དགོན་པའི་ནང་སློབ་གྲྭ་ཆུང་ཆུང་འདི་སྤུ་གུ་ཆུང་ཆུང་ན་ཡི་གེ་འཇུག་གི་མི་འདུག་ཡིན་གཅིག་མིན་གཉིས་ཀྱི་ད་དེ་བཅའ་སྡོད་སློབ་གྲྭའི་ནང་བསྐྱལ་དགོས་གི་འདུག་ད་དེ་ཡིན་དུས་སྤུ་གུ་ཡིན་ན་ལོ་6-7་ཡིན་ན་ད་དེ་བྱིས་གཉོར་ཁང་ཅན་པོ་དེ་མོ་ཅན་པོ་ནང་བསྐྱལ་ན་གཟའ་འཁོར་གཉིས་གསུམ་རེ་ཡིན་ཚིག་གི་ཕ་མ་དང་མཉམ་དུ་ཡིན་ཚིག་གི་ཡོང་ག་མི་འཇུག་ག་ད་དེ་སློབ་གྲྭའི་ནང་འདུག་དགོས་གི་འདུག་དེ་འདི་ད་ལྟ་རེད། གཟའ་འཁོར་གཉིས་རེ་གི་ནང་ད་ཉིན་གཅིག་རེ་ཡིན་ན་ཕ་མ་དང་མཉམ་དུ་བསྡད་ན། ད་དེ་སྤུ་གུ་དེའི་བསམ་བློ་དེ་ག་རེ་འཁོར་འདུག་ཟེར་ན། ད་བོད་སྐད་མི་རྒྱག་རྒྱ་སྐད་ད་ག་བརྒྱབ། དེ་ནས་བོད་གཞས་ཟིག་སོ་མངགས་ན་བོད་གཞས་དེ་ནང་དོན་མི་གོ། འདི་ཆི་ཟིག་རེད། འདི་གོ་གི་མི་འདུག་དེ་ཁོ་ཚོ་ཡིན་ན་ད་ལྟ་རྒྱ་ནག་ཁུར་གི་ད་དེ་དུས་རབས་21་གི་ད་ཅིག་བསམ་བློ་འདྲ་བོ་ད་རྒྱ་ནག་གི་འགྱོ་སྟངས་འདུག་སྟངས་ལ་ཟ་སྟངས་ལ་སོགས་པ་དེ་དེའི་ལྟ་བ་དུ་བླངས་ནི་དེ་ར་འུ་ཚོ་ཅིག་བོད་གི་ཡིན་ཚིག་གི་ད་ཅིག་འགྱོ་སོ་འདུག་སོ་དེ་རྩམ་པ་ཟིག་ཟ་སོ་དུ་བྱས་ན་ཅིག་མི་ལོབ་ལོབ་འདྲ་བོ་དེ་མོ་ཟིག་བསྒྱུར་འཇོག་གི་འདུག་དེ་ཡིན་ན་དེ་གི་དེའི་ནང་ནས་ཡིན་ན་ད་ཅིག་ཕྲེང་བ་ཡིན་ན་རེད། མདུད་པ་ཡིན་ན་རེད། དེ་མོ་ཡིན་ན་གོན་ག་འཇུག་གི་མི་འདུག་རྒྱ་ནག་གི། ལགས་སེ། ད་རྣམ་སྐྱིད་ལགས་ཕ་གིའི་ཆུང་ཆུང་ནས་འཚར་ལོངས་བྱེད་དུས་ཙམ་པ་ལ་ཕ་གིའི་གི་ཁོར་ཡུག་ནང་ལོགས་ལ་འགྱུར་བ་ཤུགས་ཆེ་ཤོས་ཅིག་ག་རེ་དོ་སྣང་བྱུང་སོང་། བོད་ནང་ལོགས་ད་དམ་དྲག་དེ་ད་གནའ་ནས་ད་བར་དུ་ཇེ་སྡུག་ཟིག་མིན་ན་ཇེ་ལེགས་ཟིག་གཏན་ནས་མ་རེད། ཉིན་རེ་བཞིན་དུ་ཇེ་སྡུག་ཇེ་སྡུག་རེད། ད་དེ་ནི་ཉིན་རེ་བཞིན་དུ་ཇེ་སྡུག་ཇེ་སྡུག་རེད། ད་ཁྱིམ་ཚང་ཟིག་གི་ད་ངན་འདྲ་ཟིག་ཡར་ལངས་བྱས་བཞག་ཡིན་པ་ཡིན་ན། ད་ལྟ་རྒྱ་ནག་གི་བཤད་གི་མི་འདུག་ད་མ་བཤད་ད་ཁྱིམ་ཚང་ང་སོང་ནི་དེ་ར་བཤད་ནི་དེ་ར། ཁྱེད་ཀྱི་ད་གང་ང་སོང་སོང་ཅིག་བཟུང་སོང་ར་མིག་བཟུང་སོང་ནི་བཤད་ན་མི་ཆོག་ཟེར། ཧ་ར་སི་ར་བཤད་ན་མི་ཆོག་ཟེར་འདི་རྒྱ་ནག་གི་སློབ་གསོ་བཏང་འདུག་དེ་མིན་ནི་དེ་ར། ད་རྒྱ་ནག་གི་ཡིན་ཚིག་གི་ཁུར་སང་གི་དེ་མོ་ཅིག་གི་སྲིད་ཇུས་གི་ཡིན་ཚིག་གི་ད་དེ་མོ་ཅིག་གི་དོན་དག་ངན་པ་ཟིག་ལས་གོ་ནོ་ཁུར་སང་གི་ཤེས་གི་ཡོད་རེད། རྒྱུ་འབྲས་མི་དྲང་ཟེར་ནོ་གོ་གི་ཡོད་རེད། ཡིན་ན་ཡང་དེ་ཚོ་སྐོང་ཅིའི་ཆེད་དུ་གི་ཡིན་ཚིག་གི་དེ་མོ་ཟིག་ཅིག་བཟུང་སོང་བ་ན་ཡར་ལངས་བྱས་བཞག་ཡིན་ན་རྒྱ་ནག་གི་ཡིན་ཚིག་གི་ཇེ་དམ་ཟིག་མིན་མི་ཇེ་ལྷོད་ཟིག་གཏན་ནས་འཇོག་གི་མེད་གི། ད་སྐད་ཡིག་གི་སྟེང་ཡིན་ན་རེད། ད་ལྷག་ད་ཡིན་ཚིག་གི་བོད་གི་སློབ་གྲྭ་ཅན་པོ་ཡིན་ན། ད་དེ་དང་སོ་ལྟ་སྟངས་ག་རེ་འདུག་ཟེར་ན། ད་གི་ཀྲུང་དབྱང་གི་ཡིན་ཚིག་གི་ཅིག་མགོ་བ་ཆེ་པོ་རེ་ཡོང་ནི་ད་ནང་ང་དེ་ནི་ད་འཁོར་ལོ། ཕྲེང་བ། ད་རྒྱ་རིན་པོ་ཆེ་གསུང་ཡིན་ན་ཆོག་གི། སྤྱིར་གི་ཡིན་ཚིག་གི་ད་ཆོས་འབྲེལ་བ་ཟིག་ཡོད་དོ་ཡིན་ན་ཆོག་གི། ཚང་མ་དེ་ན། ད་ཁྱེད་ཅག་གི་འདི་ན་ཅིག་སློབ་གྲྭ་ཟིག་འཛུགས་གི་མེད་གི། ད་རྒྱ་རིན་པོ་ཆེ་གི་བསམ་བློ་འདྲ་བོ་ཁུར་འདུག་གི། ཆོས་གི་ཚོགས་པ་འཛུགས་གོ་གི། སློབ་གྲྭའི་སྒོ་རྒྱོབ་ཟེར། ད་སློབ་གྲྭ་ཁུར་གི་ཡིན་ན་ཅིག་དར་ཆ་ཟིག་སྒྲེང་ངོ་ན། ཁྱོད་ཕྱིར་སྐད་ཁྲིམས་འཛིན་སློབ་གཙོ་ཡིན་ན་ཁྱོད་ཕྱིར་སྐད་ཁྲིམས་འཛིན་གྱི་ག་ན་ཁྱོད་རྒྱལ་དར་སྒྲེང་གྱི་ག་ཟེར། ད་སློབ་གཙོ་འདྲ་ཟིག་ན་སྙིང་རྗེ་ཅིག་ད་ཆེ་ཆུང་ས་ནས་འདང་འདྲ་བོ་བརྒྱབ་ནི་ད་ཆེ་ས་འདྲ་བོ་འདང་བརྒྱབ་ནི་ད་དེ་རེད། རྒྱལ་དར་སྒྲེང་བཞག་རེད། ཡིན་ན་ཡང་ ད་དེ་སོང་ནས་ནི་ལྟ་སྟངས་རེད་ཆེ་གི་ཟིན་ནས་རང་ཅག་དངོས་སུ་ད་དཔེ་ཆ་ཡིན་ན་ད་རྒྱ་ནག་གི་དཔེ་ཆ་ཟིག་ད་རང་རང་གི་རྩོམ་ཟིག་བོད་སུ་ཧུན་ན་རང་རང་གི་ལོ་རྒྱུས་ཟིན་ན་ཆོག་གི། ཞིག་དེ་མིན་རྩོམ་ཟིག་ཧུན་ན་ར་རྒྱ་ནག་གི་ཆོག་མཆན་དུ་མ་ཡོད་ན་ཧུན་ན་མི་ཆོག་གི། དེ་རེད། ད་དེ་སོ་གི་སྟེང་ནས་ཡིན་ན་དེ་ཡོད་དུས་ད་དེ་ཧྲིན་འདྲ་དེ་མིན་ཅན་འགོ་བ་ཆི་པོ་ཆ་ཡོང་ནི་ད་ར་ད་བོད་གི་སློབ་གྲྭ་ཆ་གི་ནང་ང་ཨ་ཅག་ཁང་ང་ཆ་གི་ནང་ཡོང་ནི་ད་ཅིག་དཔེ་ཁང་ད་ཆ་གི་ནང་གློག་ནི་ད་ར་ད་དེ་མིན་གསུང་ཆོས་ཡོད་ནི་ད་འཁོར་ལོ་ཡོད་ནི་ཚང་མ་ཆ་གློག་འཇོག་གི་འདུག། འདི་ཆི་ཟིག་རེད། ཁྱོད་སློབ་གྲྭའི་སྒོ་རྒྱོབ་ཟེར་ནི་དཔེ་མང་པོ་རེད། ཞིག་གི་དམ་དྲག་ཤུགས་ཆེན་པོ་རེད། ད་ཚུར་བཙན་བྱོལ་ནང་སླེབས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་གང་ལྟར་ཉིན་རེའི་གི་འཚོ་བ་ཅིག་ཡོད་ར། སོ་སོ་གི་ད་ལྟ་ད་ཉི་མ་ཉི་མ་ལ་ཅིག་བྱེད་སྒོ་རྣམ་གཞག་ཡིན་ན་ར་འདུག་བྱས་ནས་འགྲོ་དུས་ཙམ་པ་འདི་ཚོ་ལ་ཡང་ཅིག་བཙོན་ཁང་ནང་ལ་བསྡད་པའི་གི་དྲན་གསོ་ཅིག་ཡོད་ར། དེ་ཚོ་གི་ཅིག་ག་ཚོད་ཅིག་དཀའ་ངལ་འཕྲད་ཀྱི་འདུག། ད་ག་རེ་འགྲོ་ཟེར་ན་ད་ལྟ་འདི་མོ་བསྒྲགས་དང་བསྒྲགས་བཞིན་པ་རེད། ད་དེ་ཚོ་བསྒྲགས་དེ་ཞིག་གི་སྔོན་ན་རྒྱ་ནག་གི་མནར་གཅོད་དང་དེ་མོ་མང་པོ་བཏང་སོང་ནི་གི། ད་ལྟ་ཆ་ཕྱི་དྲན་ཡོད་དེ་ཞིག་གི་སེམས་སྐྱོ་གི་སེམས་སྡུག་གི། ཞིག་གི་ཐམ་གི་ང་ན་ཟུག་ཆེ་ཆེ་ཤོས་དེ་རེད། དེ་གི་ད་ཆི་ཟིག་གོ་ནོ་རེད་གོ། ད་དེ་གི་རྒྱ་ནག་གི་བཙོན་ཁང་ནང་བསྡད་བཞག་ཡིན་པ་ཡིན་འདུག་གི། ད་རང་རང་གི་སེམས་ཁམས་ཡིན་ན་ཆོག་གི། སེམས་གི་ན་ཚ། ད་ཞིག་གི་ལུས་གི་ན་ཚ་ཡིན་ན་མང་པོ་ཟིག་ད་སྔོན་དང་སྔོན་དང་མ་འདྲ་བའི། ད་སྤྱི་ཚོགས་སྟེང་གི་མྱི་དང་མ་འདྲ་བའི། ཞིག་གི་ན་རྒྱུ་འདྲ་ཡིན་ན་ཆོག་གི། སེམས་ཁམས་གི་ཅིག་དཀའ་སྡུག་འདྲ་བོ་མང་པོ་ཟིག་ཡོད་གི། དེ་སྔོན་དང་མ་འདྲ་བའི་དྲན་པ་དེ་ཡིན་ན་ཡང་ཅིག་བརྗེད་ལྷས་སླ་བོ་གི་དེ་མོ་ཟིག་རེད། བོད་ནང་དེ་ལྟ་བུའི་དཀའ་སྡུག་གི་མྱོང་བ་ཁྱད་དུ་བསད་ནས་མཐར་བཙན་བྱོལ་དུ་ཕེབས་པའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་རྒྱ་གཞུང་གིས་ཕྱིའི་འཛམ་གླིང་ལ་བོད་ནང་གི་དངོས་ཡོད་གནས་ཚུལ་བཤད་ཀྱི་མེད་པར་བརྟེན། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཉམས་ཞིབ་པ་དང་གསར་འགོད་པ་རྣམས་ནས་བོད་ནང་གི་དངོས་ཡོད་གནས་ཚུལ་མཁྱེན་རྟོགས་སླད་བོད་ནང་ངེས་པར་དུ་འགྲོ་དགོས་པའི་འབོད་སྐུལ་གནང་སོང་། ད་རྒྱ་ནག་དེ་རྒྱལ་སྤྱིའི་སྟེང་ཡིན་ཚུལ་གི་ད་ཉམས་ཞིབ་པ་དང་གསར་འགོད་པ་མང་པོ་འཛོམས་གི་ཡོད་རེད། ད་དེ་ཡིན་ན་ར་རྒྱལ་སྤྱིའི་སྟེང་ནས་ད་བོད་ནང་ཡིན་ཚུལ་གི་ཞིག་གི་ང་རང་གི་བསམ་བློ་ཡིན་ཚུལ་གི་དངོས་གནས་དྲང་གནས་བཤད་ཚུལ་གི་དངོས་སུ་རང་རང་སོང་ནི་ད། ད་རྒྱ་ནག་གི་གོ་སྒྲིག་ཟིག་ཡིན་ད་ཡོད་ཡིན་པ་རེད། ཡིན་བཞག་ཡོད་རེད། ད་རྒྱ་ནག་ཟིག་ཡིན་ན་རྒྱ་ནག་གི་ནང་འཇོག་དགོས་དེ་བོད་ད་ཡིན་ཚུལ་གི་སོང་ཉམས་ཞིབ་ཟིག་དགོས། བོད་གི་གནས་ཚུལ་ཟིག་དེ་ལྟ་དགོས་ཟིག་ན་རྒྱ་ནག་གི་ར་ཡིན་ཚུལ་གི་ཅིག་ག་ད་སེ་ཐེག་དགོས། སྐད་ཆ་ཆི་ཟིག་བཤད་དགོས། དེ་ཚང་མ་ད་ཅིག་ག་འགྱོ་ས་འདུག་ས་ལ་སོགས་ནས་ཅིག་ག་ཏག་ཏག་ཟིག་བཟོས་བཞག་ཡོད་རེད། ད་ད་ཁྱོད་མ་བཤད་ན་ར་ད་ར་ཁྱོད་མ་བཤད་ན་དེ་ཁུར་གེ་མ་བཤད་པོ་ནི་ད་ཁྲིམས་མ་བསྡད་གི་རེད། ད་དེ་རེ་ཞིག་ཉེན་ཁ་ཆེན་པོ་རེད། ད་ཡིན་ན་ཡང་རྒྱལ་སྤྱིའི་སྟེང་གི་ཡིན་ཚུལ་གི་དེ་མོ་ཉམས་ཞིབ་པ་འགྱོ་ནི་དང་དེ་མོ་ཞིབ་འཇུག་ཡེད་ནི་གསར་འགོད་པ་ཡོད་ན་དངོས་གནས་དྲང་གནས་རང་གི་ཅིག་ཆེ་བ་ཆུང་བ་གི་ཡིན་ཚུལ་གི་དངོས་གནས་དྲང་གནས་སོང་ང་དེ་བོད་ད་ཡིན་ཚུལ་གི་སོང་ནི་ད་རྒྱུས་ལོན་ཡིན་ཚུལ་གི་ཏག་ཏག་བཤད་ཚུལ་གི་ད་རྒྱ་ནག་གི་འདི་ནས་སྟོན་གོ་ནོ་ད་ང་ཆོས་བོད་ན་མྱོང་གོ་ནོ་ད་འདྲ་གི་མ་རེད། ཏག་ཏག་ང་ཆ་བོད་ཆ་གི་ཤི་གི་མྱོང་གོ་ནི་རེད། ཁྲིམས་མ་བསྡད་རྒྱུ་ཁྲིམས་མ་བསྡད། ཁྲིམས་ནས་ན་ཅ་ལོ་15་16་དེ་མོ་ཅིག་ལོ་7་8་ཡི་ཁྲིམས་མ་བསྡད། ད་རང་ལུས་མེར་སྲེག་བཏང་བཞག་ནས་ད་རྒྱ་མཚོ་ཟེར་ནི་རེད། ཧ་གི་མྱིང་ཡིན་ཚུལ་གི་འབའ་ཛིར་ཟེར་ནི་རེད། ང་ཨ་བོ་རེད། མྱིང་རྒྱ་མཚོ་ཟེར་ནི་རེད། ཁོ་འདྲ་ཟེར་ན་ད་དེ་རེད། ང་ན་ཡིན་ཚུལ་གི་2000་དེ་མོ་གཅིག་ཚུགས་གཅིག་གཉིས་ཚུགས་གི་ལོ་ཁོ་མེར་སྲེག་བཏང་བ་རེད། མེར་སྲེག་བཏང་བ་ཡིན་པ་ཡིན་ན། ཁོ་ཁྲིམས་ཁང་ནང་བསྡད་ནི་ད་དེ་རེད། བཀག་ཉར་ཁང་གི་ནང་བསྡད་དོ་དེ་དམག་གི་མགོ་ཚ་དེ་ད་རེད། ཁྱོད་བསད་རྒྱོག་ག་ཟེར་ནི་ད་བོད་གི་འདིར་གི་དེ་ད་ཁོ་འདྲ་འདྲ་ནི་ལག་ཚང་མ་ཅིག་ག་ཉེ་ཚིག་འདི་ཐོ་ཐོ་ལག་དོ་ནི་དེ་ཟེར་དེ། ཡ་ཁྱོད་ཁོ་སོ་ད་ཞོག་ཟེར་ནོ་ཅིག་ག་བསད་མ་ཐུབ་ཟེར་དེ་དེ་ཁོ་ཟེར་ནི་འདི། ཟ་ནས་ངས་ཁྲིམས་ཁང་ནས་མི་འབུད་དེ་ཟེར་མེད་དེ་མོ་ཁྱོད་ཁ་གཉེར་བའི་ནང་སྐོར་ནས་ཟེར་ནི་ཁོ་ཧ་རེ་དེ་ཟེར་སོང་། དེ་ཟེར་དེ་དེ་རེད། ད་ཁོ་ཁྲིམས་ཁང་ནང་ནས་ལོ་དེ་མོ་ཆ་རེ་བསྡད་དེ་ད་ཁྲིམས་ཁང་ནང་ནས་ཡ་ར་སྤྱི་ཚོགས་སྟེང་བུད་དེ། རྒྱ་ནག་གི་ཆི་ཟིག་ཡག་གི་ཟེར་ན། ཁོ་ཁབ་རྒྱབ་ནི་མྱི་ངོ་མི་ཐེབས་རྒྱུ་མྱོས་འདུག་ནི་ཟིག་སྐད་བྱུང་འདུག། དེ་རེད། ད་ཉེ་ཆར་ཡིན་ཟིག་གི་དེ་རེད། མར་རྒན་ཡིན་ན་དེ་མོ་མྱོས་ནི་བསྡད་ད། འབྲོག་པ་རེད། ནགས་ཚང་མ་རེད། ཁོ་ཡིན་ན་ཆུ་མ་བཏགས་ནི་བསྡད་ར་ཅིག་ག་ཆུ་གི་མདོག་འདུག་འདུག་འདུག་རྒྱུ་མོ། ཅིག་ག་མྱོས་ནི་བསྡད་མྱི་ཆ་གི་ངོ་བརྒྱུགས་ནི་བསྡད་དེ་འཇོག་ཅིག་ག་ཁབ་རྒྱབ་བཞག། དེ་རེད། དེ་གི་ཁོ་རང་གི་ཧ་མ་བསད་བཞག། མར་རྒན་བསད་བཞག་རེད། མ་མོ་གཉིས་ཀ་ལྷག་ནི་ད་མར་རྒན་བསད་བཞག་རེད། མར་རྒན་བསད་དེ་ད་མ་གི་ཁ་དྲོ་ཁྱེད་ཀི་ཧ་ར་རྒྱ་ནག་ཟིན་ད་ཁྱེད་ཀི་ཧ་ར་ནང་བཟུང་བ་སོང་ཟིན་ཏེ། ཁོང་གི་འཛིན་གི་མིན་ཅི་ག་འཛིན་གི་མི་བཀོད་པ་ཡོད་ནི་མ་རེད། མྱི་དོ་གི་ཟིན་ཏེ། དེ་གི་ཧ་ར་གི་ཏི་སང་ང་སྒོར་མོ་བྱིན་ནི་ད་སྒོར་མོ་ཆི་ཟིག་གོ་ཁྲི་ཟིག་ད་དེ་མོ་ཟིག་བྱིན་ནི་ད་ཁྱེད་ཀི་ཁ་དྲོ་ཅིག་བཟུང་བ་ཤོག་མོ་མོ་ད་འདི་མྱི་བསད་དི་མ་གི་ཟིན་ཏེ། དེ་རེ་བཟུང་ནི་ད་ད་རྒྱ་ནག་གི་ཁྲིམས་ཁང་ནང་ཡོད་ནི་རེད། ཧར་རྒན་ཟིག་བསྟན་ན་སོང་དུས། ཁོ་སྔོན་དང་ཨ་ནེ་ངོ་ནས་ ཁོ་སི་ར་མྱི་ཐུག་ཐོག་བུད་འདུག་ཡང་ཁབ་བརྒྱབ་ནི་སི་ར་མྱི་བཏང་གབ་ཅིག་འདུག་རྒྱ་ནག་གི་དེ་མོ་བྱེད་གོ་ནི་རེད། དངོས་གནས་དྲང་ནས་བཤད་ན་ད་ལྟ་ན་ཁྲིམས་ཁང་ནང་ནས་ཕྱི་སོ་བུད་བཞག་ཟེར་ན། ད་ཁྲིམས་ཁང་ནང་ནས་བུད་བཞག་ནི་རེད། ངའི་མྱིང་ངོ་འདྲ་ནི་མྱིང་ང་དགེ་འདུན་ཕུན་ཚོགས་ཟེར་ནི་རེད། ཁོ་འདྲ་འདྲ་ནི་ན་དེ་རེད། ལོ་16་རེད། ཁྲིམས་མ་འཇོག་དུས་ལོ་18་ཁྲིམས་ཐག་བཅད་བཞག་རེད། ད་དེ་རེད་བཙོན་ཁང་ནང་ནས་ཟིག་བུད་ཐལ་ད་ཁོ་ཁྲིམས་ཁང་ནང་ནས་ན་བཞག་ནོ། ཁོ་དེ་རེད་ང་ཆ་ད་དེ་ཕེ་ཁྲུ་སུ་ནང་ནས་ཡང་ཉི་མ་བདུན་ཟིག་ག་བཀག་དེ་དེ་ཅིག་བཀག་ཁོམ་མ་སོང་ན་བཞག་ད་དེ་གཏན་དེ་ས་འོག་གི་ཁྲིན་ཏུའུ་གི་ཧྲི་རི་མིན་ཡི་ཡོན་ཟེར་རྒྱུ་དེ་སྨན་ཁང་ཆེ་བོ་ནང་ཉར་དེ་ད་གློག་དུ་ཆེ་ཧང་དེ་རྩི་གི་བཅུག་གོ་གོ་གོ། ཁོ་ཁོག་གི་ནང་རེད་དེ་གློ་གི་ནང་ཅིག་ཆུ་གསོག་བཞག་ག་ཀྲི་པི་ན་བཞག་ས་གོ། ད་དེ་རེད་ཅིག་སྐད་ངར་དང་ཅིག་ཟ་མ་ངན་ནི་རེད། ལས་ཀ་ལས་དགོ་ནི་རེད། དེ་མེད་དེ་ཁོ་དེ་རེད་ཉི་མ་བཞི་ལྔ་ཟིག་ཟ་མ་ཁ་ལ་མི་འཇོག་གི་དེ་ཁོ་སྐམ་ནི་དེ་རང་ཅིག་ཅོག་ཅོག་ཟེར་ལོག་དོ་གོ། དེ་རེད་ཟླ་གཉིས་རིང་ཟིག་སྨན་ཁང་ན་ཉར་རེད། ཁྲི་ཚོ་ནི་རྒྱ་ནག་གི་སྒོར་མོ་ཁྲི་ཚོ་10་རིང་ཟིག་ཤོར་ཏེ། སྨན་རིན་ཏག་ཏག་ཡིན་ན་ཡང་རྒྱ་ནག་གི་སྐར་མ་གང་བྱིན་ནོ་ནི་མ་རེད། ད་ཉག་ལ་འཐུང་ལ་ཟིག་གཅིག་ཀྱང་བཙོས་ནི་ར་སྨན་རིན་ཏག་ཏག་དེ་མོ་ཤོར་འགྱོ། ད་རུང་ཡིན་འགྲོ་མྱི་གཅིག་ག་ནད་པ་རེད། དེ་རེད་ད་ད་རེད་ཟེར་གོ་ནི་ནི་དེ་མོ་ཅི་མོ་ཨ་ཡེ་རེད་ཐོན་ཡོད་རེད། ད་ང་ཆ་བཙོན་ཁང་ནང་ཅང་པོ་རེད། ད་ཁོ་སོ་ཡིན་ན་ད་ཅིག་ཁྲིམས་ཁང་ནང་ནས་ཁྲིམས་ཁང་ནང་འཇོག་དེ་ལོ་ཆེ་པོ་རེད། ལོ་40་50་ནང་རེད། ད་ལྟ་སི་ར་ཐོན་ཡོད་རེད། ད་རེད། ཁོ་སོ་ནད་པ་ཆགས་འདུག་གི་བསྟན་གོ་གི་ད་བསྟན་རྒྱུ་ཆགས་གི་ཡོད་གི་མེད་གི་རྒྱ་ནག་གི་དེ་མོ་ཟིག་བྱས་བཞག་འདུག་ང་ཆ་ག་ཅིག་སྨན་ཟ་ག་བཅུག་ནོ་སྨན་ཟ་ག་བཅུག་ནོ་སྨན་ཟ་ག་བཅུག་ཁབ་རྒྱག་ས་བོ་ཁབ་རྒྱབ། ད་རང་ལུས་མེ་རག་བཏང་བཞག་ཡིན་ན་རྨ་ཁ་གསོ་གི་ཡོད་མ་རེད། ཁུར་སོ་ཉིན་མཚན་དུས་དྲུག་ཏུ་ཅིག་སྣ་ཁུ་ཚག་ཟེར་ཟེར་ཆི་མི་ཡོད་རེད། ས་ཀ་གང་ནས་ད་ཆག་འཛིན་མི་དགོ་ནི་རྨ་ཁ་ཅིག་སྐད་རྒྱག་གོ་ནི་རེད། ད་རྒྱ་ནག་གི་ད་རུང་ལྟོས་ལྟོས་བ་ད་རུང་ཁྱོད་རྒྱ་ནག་རྒྱལ་རིན་པོ་ཆེ་གི་ཚོགས་པ་ཡིན། ཁྱོད་ཅིག་རྒྱལ་ཁབ་ཁ་བྲལ་རིང་ལུགས་ཅིག་འཇོག་ག་ཟེར་ནས་དུས་ཚོད་ཉི་གི་རྩ་བཞག་ཉིན་ཐ་བཞག་ནི་ད་ལྟ་ག་བཅུག་གོ་ནི་རེད། ང་ཆ་ཏག་ཏག་སྡུག་ཆེ་གི་རེད། དེ་གི་ཡིན་ཚུལ་གི་ད་མཉམ་འབྲེལ་རྒྱལ་ཚོགས་འདྲ་ཟེར་ནས་ཕྱི་གི་དངོས་སུ་སོང་ནས་ད་བོད་དེ་ཏག་ཏག་ཁུར་སོ་བརྟག་དཔྱད་ཟེར་ནས་ང་ཆ་དངོས་གནས་ལྟ་ས་ད་མཐོང་རྒྱུ་ཟིག་ཡོད་རེད། རྒྱ་ནག་ཁུར་སང་གི་བསྒྲགས་གོ་རྒྱུ་ད་ང་ཆ་གི་མཐོང་གོ་རྒྱུ་ང་ཆ་གི་མྱོང་གོ་ད་བོད་དེ་ག་ག་རེད། ཁུར་སང་གི་བསྟན་གོ་རྒྱུ་ད་ཐམ་གི་ཡག་ཤོས་ད་ཐམ་གི་ཅིག་མཛེས་ཤོས་དེ་ཆ་བསྟན་གོ་ནི་རེད། དངོས་ཡོད་གནས་ཚུལ་ཟིག་དངོས་གནས་བསྟན་གི་ཡོད་མ་རེད།